མ་རེད། དཀའ་ལས་ཅིག་ཡོད་མ་རེད། ད་ཡང་ཅིག་གི་ཁོམ་མདོག་མདོག་བྱེད་ཡ་ཅོ་ཡོད་མ་རེད། དེ་རིང་ཞོགས་ཀས་ཁ་པར་བཏང་ཡིན་པ། ལགས་སོ། ཡང་ཉིན་གུང་ནས། ང་ཚོ་ཐའི་ལེན་ཡོད་པ། ད་ལྟ་ང་ཚོ་ཡོད་ས་དེ་ཐའི་ལེན་རེད། གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། མཛའ་ཞིང་བརྩེ་བའི་འཚམས་འདྲི་འདི་གུས་མོ་དབུ་མ་སྒྲོལ་དཀར་ནས་གནས་མཆོག་རྡོ་རྗེ་གདན་ནས་རྣམ་པ་ཚོ་ལ་ཞུ་བཞིན་ཡོད། ལྷན་རྒྱས་བཀྲ་ཤིས་ཞལ་དྲོ། ད་རིང་གུས་མོ་སྐལ་བ་བཟང་པོ་ཞེ་པོ་ཅིག་བྱས་བྱས་ང་ཚོའི་ད་བོད་པའི་སྤྱི་ཚོགས་ནང་ལ་མཚན་སྙན་ཤིན་ཏུ་གྲགས་པའི་ལྷག་པར་དུ་ང་ཚོའི་དྲ་རྒྱའི་ནང་ལ་སྙན་གྲགས་ཤིན་ཏུ་ཆེ་བའི་ཨ་ནི་བི་རི་རྒྱལ་སྲས་དགེ་བའི་བཤེས་གཉེན་ཆེན་མོ་ཨ་ནི་དགེ་བཤེས་ལགས་ཀྱིས་དེ་འདི་འདྲའི་བཀའ་སློབ་གནང་ཡག་གི་ཞལ་བཞེས་གནང་བྱས་ཨ་ནི་དམིགས་བསལ་ང་དེ་འདྲའི་དུས་ཚོད་དང་གོ་སྐབས་གནང་བ་དེ་ཨ་ནི་ངེད་ལ་དགེ་བཤེས་ལགས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་དང་བྱས་ཨ་ནི། ད་དགེ་བཤེས་ལགས་དངོས་གནས་མཁྱེན་པའི་བདག་པོ་རེད། ང་ཚོས་ང་རས་ད་འདི་འདྲས་དངོས་གནས་ཁ་ཤུགས་རེད། འདི་ཐུགས་གསོ་ཞུ་ནུས་ཡག་ཁོ་རང་ཡོད་མ་རེད། ད་བྱས་ནས་ང་ཚོའི་ད་ག་སོ་རེད། ང་ཚོའི་རིག་གཞུང་དང་ད་སྤྱིའི་ང་ཚོའི་གནས་སྟངས་འདི་ཧ་ཅང་ཉག་ཕྲ་པོ་འདི་འདྲས་བྱས་ཙང་ད་ངོ་ཚ་བ་ལས་ཤ་ཚ་བ་འདུག་ཟེར་ནས། ཨ་ནི་དགེ་བཤེས་ལགས་འདི་འདྲས་ཐུགས་གསོ་ཞུས་བྱས་བྱས་སྐུ་མཁྱེན་འདི་འདྲས་བཀའ་སློབ་གནང་ཡག་གོ་སྐབས་ཅིག་གནང་རོགས་གནང་ཟེར་བྱས་ཨ་ནི་དགེ་བཤེས་ལགས་ཀྱིས་ཐུགས་བརྩེ་བ་ཆེན་པོའི་སྒང་ནས་ཨ་ནི་འདི་འདྲས་གནང་སྟེ་སླར་ཡང་བཀའ་དྲིན་ཆེ་ཞུ། ཨ་ནི་དགེ་བཤེས་ལགས་ད་འདི་ག་རེ་ཞུ་རེད། ང་ཚོའི་བོད་ད་སྒྲ་རིག་པ་ཞུ་བ། ཨ་ནི་བརྡ་སྤྲོད་སྙན་ངག་སྡེབ་སྦྱོར་འདི་འདྲའི་གང་ཅིའི་ཐོག་ལ་ད་དངོས་གནས་ཡིན་མཁས་དབང་རང་རེད། ཨ་ནི་ཡིན་པས་མ་ཚད་ད་དངོས་གནས་བྱས་ན་ད་བོད་པའི་སྤྱི་ཚོགས་ནང་ལ་མཁས་དབང་འདི་འདྲའི་མང་པོ་ཡོད་ཀྱི་རེད། མ་འདི་བྱས་བྱས་བྱས་ནས་ད་དགེ་བཤེས་ལགས་དངོས་གནས་ད་འདི་ག་རེ་ཞུ་རེད། མ་དྲ་རྒྱའི་ནང་ལ་ཕེབས་བྱས་བྱས་ཨ་ནི་ང་ཚོའི་ད་སྐད་ཡིག་གི་འཛིན་སྐྱོང་སྤེལ་གསུམ་གནང་ཡག་དང་ཨ་ནི་ཉམས་པ་སླར་གསོ་མ་ཉམས་གོང་འཕེལ་བཏང་གནང་ཡག་ག་ལ་དངོས་གནས་འདི་ཧ་ཅང་གི་མཛད་པ་ཆེན་པོ་བསྐྱངས་གནང་ཡོད་རེད། ད་དེ་དངོས་གནས་ང་རང་སྙིང་ཐག་པ་ནས་ད་ད་ག་ས་ཁ་ནས་ཞུ་བ་ཙམ་མིན། དངོས་གནས་དེ་ཨ་ནི་བཀའ་དྲིན་བླ་ན་མེད་པ་ཆེ་ཞུ་ཡ་རེད་ཤག་ཨ་ནི་ད་ངས་ང་རང་མང་པོ་ཅིག་ཞུས་རྗེས་དགེ་བཤེས་ལགས་ང་དེ་ཁ་ཤོ་ད་སྐུ་ཅིག་ང་ཚོ་དེ་འདྲས་ཁ་སོ་རེད། སེམས་ཐག་ཉེ་པོ་བྱས་སྤྱན་འདྲེན་མི་འདྲེན་རང་གི་ལའོ་ལའོ་དེ་ཡིན་ན། དེ་འདྲས་ཞེ་པོ་ཅིག་གི་ཁ་ཤོ་རེད། ལྷག་པར་དུ་ང་རང་བོད་ཡིག་བོད་སྐད་ད་དམིགས་བསལ་བོད་ཡིག་གི་གནས་ཚད་དེ་ཧ་ཅང་དམན་པོ་ཡིན། ད་ད་ལྟ་གཞི་ནས་དེ་ཁ་ཤོ་རེད། ད་སྦྱོར་ཀློག་དང་དེ་འདྲས་སྦྱངས་དང་སྦྱང་བཞིན་པའི་སྒང་ནས་ཡིན། དགེ་བཤེས་ལགས་ཞུ་ཡ་ལ། ཨ་ནི་དེ་བྱས་བྱས་སྔོན་ལ་ང་འདི་ཞིག་གནང་རོགས་གནང་ཞུ་གི། ད་ཁ་སོ་རེད། གཟིགས་མོ་བ་ལྷན་རྒྱས་ལ་ད་དགེ་བཤེས་ལགས་འདི་འདྲ་དམིགས་བསལ་གྱི་ངོ་སྤྲོད་ཞུ་དགོས་ཡ་ཅི་ཡོད་མ་རེད། ཨ་ནི་དགེ་བཤེས་ལགས་ཀྱི་མཚན་འདི་བི་རི་རྒྱལ་སྲས་ཟེར། བི་རི་རྒྱལ་པོའི་དངོས་གནས་ཐུགས་ཀྱི་སྲས་ཡིན་ན། ག་འདྲས་སེ་བི་རི་རྒྱལ་སྲས་དེ་ག་འདྲས་སེ་བྱུང་གནང་བ་ཡིན་ན་བཀའ་འདྲི་ཞུ་ཆོག་ཅིག་དགེ་བཤེས་ལགས་འདི་གཅིག་བྱས་ན་དྲང་མིང་ཡིན་ན་ཡང་ན་མཚན་དངོས་གནས་འདི་ ལགས་ལགས། ལགས་ལགས་ལགས། ཐུགས་རྗེ་གནང་། ད་ཅག་གི་འདི་ལྷ་ས་སྐད་འདི་ཡག་དྲགས། ངས་འདི་རྒྱ་གར་གྱི་ལུང་པ་གི་ད་དབུས་སྐད་ཁ་སོ་རེད། ཡིན་ལ་མིན་ལ་ཞུ་རེད་བ། དེ་ཡིན་དུས་ཙམ་པ་ལ་སྐད་ཆ་བཤད་དུས་ཚེ་པོ་འདྲ་ཞིག་འདུག་ད། གང་ལྟར་ད་ལྟ་ངའི་ད་སྐད་འདྲ་བོ་དེ་ཨ་ནི་ཁམས་སྐད་མ་ཡིན་མཁན། ལྷ་ས་སྐད་མ་ཡིན་མཁན། ད་བཙན་བྱོལ་ནང་གི་སྐད་རེད་ད་ངས་དེ། གང་ཡིན་ཟེར་ན་ང་ཆུང་ཆུང་སྒང་ནས་འཚར་ལོངས་བྱུང་ས་དེ་བཙན་བྱོལ་ནང་ཡིན་ཙང་། ང་ངོ་སྤྲོད་འདྲ་བོ་ཅིག་བྱས་པ་ཡིན་ན་ངའི་མིང་ངོ་མ་དེ་ལ་ཡིན་ན་བེ་རི་རྒྱལ་སྲས་མ་རེད། ངའི་མིང་ངོ་མ་ཧ་གོ་མཁན་དཔེ་ཉུང་ཉུང་རེད། དཔལ་ལྡན་རྣམ་རྒྱལ་རེད། དཔལ་ལྡན་རྣམ་རྒྱལ་ལགས་ཆོས། ཨོ་དེ་རེད། ཨ་ནི་ང་སྐྱེས་ས་དེ་བོད་ཨ་ནི་ཁམས་དཀར་མཛེས་ཕྱོགས་ལ་རེད། དཀར་མཛེས་ཕྱོགས་ལ་ཨ་ནི་བེ་རི་ཟེར་ད་གྲོང་པ། དེའི་ནང་ལོགས་ལ་ད་གྲོང་གསེབ་ཆུང་ཆུང་ཅིག་ལ་དེ་ལ་སྐྱེས་པ་རེད། ད་གནས་སྟངས་ཅིག་གི་དབང་གིས་ནང་གི་གནས་སྟངས། དེ་ལོ་རྒྱུས་ནང་དེ་རྒྱལ་ཕྲན་ཅིག་རེད་བ་ནི་བེ་རི། ད་བེ་རི་རྒྱལ་པོ་ཟེར་དུས་ཙམ་པ་ལ་ད་ཡང་ཆེན་པོ་ཞིག་རེད། དེ་ཡང་བེ་རི་དེ་ད་ལྟ་ང་ཚོ་ང་ཡོད་ས་གི་དཀར་མཛེས་ཀྱི་བེ་རི་དེ་མ་རེད། ད་བེ་རི་དེ་ཆབ་མདོ་གི་ནང་ལོགས་ལ། ནང་ཆེན་གྱི་ནང་ལོགས་ལ། ཨ་མདོ་ནང་ལོགས། ད་ཨ་མདོ་ནང་ལོགས་ནས་ཧོར་གཙང་ནང་ལོགས། མགོ་ལོག་གི་ནང་ལོགས་ལ། གཙང་གི་ནང་ལོགས་ལ། ག་ས་ག་ལ་བེ་རི་དེ་མང་པོ་ཡོད་རེད། དེའི་ནང་ལོགས་ནས་ད་ང་ཚོ་དཀར་མཛེས་ལ་ཡོད་མཁན་བེ་རི་དེ་དེ་བདེན་རྫུན་གཅིག་རེད། གོང་ས་ལྔ་པ་ཆེན་པོའི་གཡས་གཡོན་སྐོར་ལ་སོག་པོའི་དམག་གིས་གཏོར་བཤིག་བཏང་ཡོང་དུས་ཨ་ནི་དེ་ནས་མར་འཐོར་འགྲོ་མཁན་གཅིག་རེད། ཡིན་ཟེར་རོ། དེ་ཡིན་ཙང་ད་ང་བོད་རིགས་ལུང་པ་དེ་ནས་རེད། ཡིན་ན་ཡང་ཆུང་ཆུང་སྒང་ནས་ལོ་7་ཟིན་ནས་ཕ་ཡུལ་ནས་ཡར་སླེབས་རེད་བ། ཕ་ཡུལ་ནས་ཡར་སླེབས་ནས་ཤར་རྒྱག་སློབ་གྲྭ་ལ་འགྲོ་ཡ། སློབ་གྲྭ་ལ་མ་བཏང་ཨ་ནི་གྲྭ་པ་བྱས་པ་རེད། ལོ་7་ནས་གྲྭ་པ་བྱས་ཨ་ནི་ད་ལྟ་བར་དུ་བསྡད་པ་རེད། དེ་འདྲ་ཡིན་ཙང་ད་གནས་ཚུལ་མང་པོ་ཞེ་པོ་ཅིག་ཡོད་རེད་ད་འདི་རྒྱབ་ལོགས་ལ། ཨ་ནི་དང་པོ་ཡར་སླེབས་ཡོང་དུས་ག་རེ་བྱས་ནས་ཨ་ལས་དང་པོ་རྒྱ་གར་ལ་སླེབས་པ་རེད་ཟེར་ནང་གི་གནས་ཚུལ་རེད། ཡང་གཅིག་གི་ཆབ་སྲིད་ཀྱི་གོ་རྟོགས་ཞེ་པོ་ཅིག་ཡོད་ནས་རྒྱ་གར་སླེབས་རྒྱུ་དེ་འདྲ་མ་རེད། ནང་གི་གནས་ཚུལ་ཅིག་གི་དབང་གིས་ཡོང་རྒྱུ་ཅིག་རེད། ཨ་ནི་ཡར་སླེབས་ཚར་བའི་གཞུག་གུ་དེ་ལ་སློབ་གྲྭ་ལ་འགྲོ་དགོས་ཡ་ཞིག་རེད་བ། ལོ་7་བྱས་ནས་སློབ་གྲྭ་ལ་ངའི་པཱ་ལགས་དེ་ཏོག་ཙམ་ཅིག་ཕུགས་རྒྱང་རིང་པོ་མཐོང་མཁན་ཡིན་ཟེར་བ་རེད། ཡི་གེ་ཤེས་ཀྱི་ཡོད་མ་རེད། ཡིན་ན་ཡང་ད་ཁོང་གིས་གྲྭ་པ་རང་ལ་བཅུག་ཨ་ནི་ཁོང་ཡང་གྲྭ་པ་བྱས་པ་རེད། ཅེས་བྱས་པ་རེད། ད་འདིའི་སྒྲུང་རྒྱབ་ལོགས་ལ་ཡང་རིང་པོ་ཡོད་རེད། ཁོང་ཡང་ང་གཉིས་ཉི་མ་གཅིག་ལ་གྲྭ་པ་མཉམ་དུ་བྱས་པ་རེད། གྲྭ་པ་བྱས། ཨ་ནི་དགོན་པའི་རང་ནང་ལ་འཚར་ལོངས་བྱུང་ནས་འདུག་སྟེ། ཨ་ནི་དགོན་པའི་ནང་ལོགས་ལ་ཕལ་ཆེར་ད་ལོ་33་བསྡད་ཚར་འདུག་རྒྱ་གར་ལ། འོ་དེ་འདྲ་བྱས་ནས་བསྡད་པ་རེད། དེ་ནི་ངའི་མིང་འདི་ལ་བེ་རི་རྒྱལ་སྲས་ལབ་ཡས་དེ། དངོས་གནས་ད་ལྟའི་སྔོན་ལ་ཡིན་ན་ད་དྲ་མིང་རང་རེད། ཡིན་ན་ཡང་། གཅིག་རྒྱལ་སྲས་ཟེར་དེ་དེ་པི་རིན་སི་ཟེར་བརྗོད་རེད་བ། རྒྱལ་པོའི་སྲས་ཟེར་དེ་བེ་རི་རྒྱལ་པོ་གཅིག་གི་དེའི་རིགས་རྒྱུད་ནང་ལོགས་ལ་མར་འགྲོ་ཡ་དེ་འདྲ་གལ་ཁོ་ཅིག་མ་རེད། མི་ཚང་དེ་ཁ་སོ་རེད། ཁྱིམ་ཚང་ཉམ་ཆུང་དེ་མི་རེད། ཡིན་ན་ཡང་། ད་ཡིན་ནའི་རྒྱལ་སྲས་ཟེར་དེ་དེ་ཡང་གཅིག་ལབ་དགོས་ཡ་དེ་འདྲ་རྒྱལ་པོའི་སྲས་ཟེར་དེ་དེ། བེ་རི་རྒྱལ་པོ་གི་ཟེར་ན་བེ་རི་རིགས་རྒྱུད་དེ་བེ་རི་བྱས། རྒྱལ་པོའི་སྲས་ཟེར་དེ་དེ་སྔོན་མ་ཡིན་ན་དམག་རྒྱག་བྱས་ནས་དབང་སྒྱུར་བྱས་དེ་རེད་བ། ད་དེང་སང་དུས་ཚོད་ལ་བསམ་བློ་བྱས་པ་ཡིན་ན་ཤེས་ཡོན་གྱི་ཐོག་ནས་དབང་སྒྱུར་བྱས་དེ་ཤུགས་ཆེན་པོ་རེད་བ། འོ་དེ་འདྲ་བྱས་ནས་གང་ལྟར་ད་འདི་ནི་ལབ་ད་དང་པོ་དྲ་མིང་རེད། བསམ་བློ་འཁྱེར་ཡོད་མ་རེད་ཞེ་དྲག་ཨ་ནི་དྲ་མིང་ཆགས། ཨ་ནི་པ་རུ་ཅི་ལ་དེ་ཆགས་ཆགས་ཆགས། ཨ་ནི་དེ་མི་གི་ཁ་ནས་ལབ་བདེ་པོ་འདུག་ས། ཨ་ནི་མིང་དེ་ཡང་མི་སུ་གཅིག་ལ་མེད་སྐྱོར་རེད་བ། རྫིག་པོ་འདུག་ས། ཨ་ནི་ངས་བཞག་བཞག་ཡིན་པ། རེད་རེད། དེ་ཁོ་ན་དོན་དང་མཚུངས་པ་རེད་ཅེས། ལགས་སོ་ཐུགས་རྗེ་ཆེ། ལགས་སོ། ནོ། དགེ་བཤེས་ལགས་འོ་ཆེ་རེད། ད་ནང་ང་ཚོའི་དགེ་བཤེས་ལགས་གོང་ལ་གསུངས་པ་ནང་བཞིན་རེད། དགེ་བཤེས་ལགས་གསུང་སྐད་དེ་ད་དགེ་བཤེས་ལགས་ད་རྦད་དེ་ཁེངས་སྐྱུང་གནང་བྱས་དེ། ཅིག་ལྷ་སའི་མ་ཡིན། དབུས་པའི་མ་ཡིན། སྟོད་པའི་མ་ཡིན། ག་ ཡིན་ནའི་ཚང་མས་གོ་ངེས་དེ་རེད་ད་ཡང་། ད་དེ་གང་ག་གོ་ངེས་བྱས། ད་ལྟ་ང་ཚོ་བོད་ཕྱི་ནང་གཉིས་ཆ་ལ་ལྷག་པར་དུ་བོད་ནང་ལ་བོད་ཀྱི་སྤྱི་སྐད་སྐོར་ལ་ཞིབ་འཇུག་གནང་གི་འདུག་ཨ། ཁ་སོ་དེ་ད་གང་གས་འབད་བརྩོན་ཞིབ་འཇུག་གནང་གི་འདུག་ཨ། དེ་དངོས་གནས་དཔེ་ད་རྗེས་སུ་ཡི་རང་ཡ་དེ་ཅིག་རེད་ཤག་དེ་བྱས་བྱས་ད་དེའི་ནང་ལ་ང་རང་སོ་སོ་ཅིག་ག་རེ་ཞུ་རེད་ད། ང་ཡང་ད་ལྷ་ས་རེད། ད་ང་འདི་ཡུལ་དང་དེ་འདྲའི་གཞན་གྱི་འདི་མེད་ད། ང་སྤྱི་བཏང་གི་ཁ་སོ་རེད། འཛམ་བུ་གླིང་འགྲོ་སྟངས་རེད་ཅིག་བྱས་ཡིན་ན། ད་འདི་དབུས་ཀྱི་སྐད་འདི་ད་ཁ་སོ་རེད་ད། ཁྱབ་བྱས་བྱས་རང་ལ་རེད་ལ་རེད། འདི་ཨིན་ཇི་ཡིན་ནའི་ད་སི་ཀོ་ཊིཤ་ད་ཝེ་ལིཤ་ད་མང་པོ་ཅིག་ཡོད་རེད། བྱས་ནས་ལོན་ཌོན་རང་གི་སྐད་འདི་ཁ་སང་ད་BBC་སྐད་སོགས་ཆེ་བ་ད་Queen's English་ས་ཆེ་ཆེ་འདི་འདྲ་ཆེ་བ་རེད། ཅི་ད་སྤྱི་བཏང་ཅིག་བྱས་པ་ཡིན་ན་ཅིག་ཁ་སོ་རེད། དཔལ་འབྱོར་གྱི་ལྟེ་གནས། ཆོས་རིག་གཞུང་། ཨ་ནི་ཅིག་དབུས་ཀྱི་རང་ནས་སྲིད་འདི་གས་གང་གའི་ཅིག་གི་ལྟེ་གནས་ཅིག་ད་ང་ཚོའི་བོད་དུ་མ་བཟུང་ནས་རྒྱལ་ས་ཆེན་པོ་ལྷ་སའི་རང་འདི་བྱས་བྱས་ཨ་ནི་འདི་ཆགས་ན་ར་ཅི་ཁ་སོ་རེད། འདི་འོས་ཤིང་འཚམས་པ་ར་ཅི་ཡིན་ན་ཡང་ན་ད་ལྟ་ད་ཅིག་ཡི་གེ་དང་ཇི་སྙེད་ཇི་སྙེད་བཏང་གནང་གི་འདུག་ཨ་ནི་བྱས་བྱས་གུས་བརྩི་ཡི་གེ་དང་ཉེ་བ་བྱུང་བ་ཡིན་ན་ཨ་ནི་ཁོ་འདི་ཁ་སོ་རེད། ཁོ་ཕ་གི་བྱེད་ཡ་ལ་ཕན་པ་ཡོད་རེད་གསུང་ཡ་ཨེ་འདྲ་ཡ་ཞེས་པ་ཞིག་འདུག་ཨ་ནི་འདི་བྱས་བྱས་ཨ་ནི། ཅིག་ཡི་གེ་རེ་ཅིག་ཡིན་པ་ཡིན་ན་ཨ་ནི་ཅིག་སྟོད་ཀྱི་ཆ་རེ་ཅིག་ཡིན་ནའི་མདོ་སྨད་ཀྱི་ཁ་ས་མདོ་སྨད་ལ་ཀློག་ཐུབ་པ་དང་མདོ་སྨད་ཀྱི་ཡང་དེབ་ཅིག་ཡིན་ནའི་ཡང་དབུས་ནང་དང་མེད་ཀློག་ཡག་དེ་འདྲས་ཅིག་གསུང་ཚུལ་ཞིག་འདུག་དགེ་བཤེས་ལགས་དེ་ཡང་དགོངས་པ་ག་འདྲ་ཞིག་ཡིན་ན། ལགས་སོ་ལགས་སོ། ད་དེ་ད་ངས་པའི་བསམ་བློ་པའི་རྒྱུན་རིང་པོ་བཏང་བ་ཡིན། ལགས་སོ། ད་ང་ཚོ་བོད་པ་ལ་དཀའ་ངལ་ཆེ་ཤོས་གཅིག་དེ་ག་རེ་ཤག་ཟེར་ན། ཨ་ནི་བོད་པ་བོད་པ་ཕན་ཚུན་ཐུག་ཡོང་དུས་སྐད་བརྡ་ར་མ་འཕྲོད་ཞིག་འདུག་བ། དེ་ངས་ཆབ་སྲིད་ཀྱི་དཀའ་ངལ་ལས་དེ་དཀའ་ངལ་ཆེ་བ་མཐོང་གི་ཡོད། གང་ཡིན་ཟེར་ན་ད་ལྟ་ངེད་རང་གོ་མྱོང་ཡོད། ཨ་ནི་དབུས་ཁུལ་ནས་རྒྱ་ནག་སློབ་སྦྱོང་བྱེད་གར་འགྲོ་མཁན་གཅིག་དང་ཁམས་དང་ཨ་མདོ་ཁུལ་ནས་རྒྱ་ནག་སློབ་སྦྱོང་བྱེད་གར་འགྲོ་མཁན་གཉིས་དེ་རྒྱ་ནག་ལ་ཐུག་ཡོང་དུས་ཙམ་པ་ལ། ཁམས་པ་དང་ཨ་མདོ་དེ་ཚོ་གིས་དབུས་སྐད་མ་ཤེས། དབུས་པ་དེ་ཚོ་གིས་ཁམས་པ་དང་ཨ་མདོ་སྐད་དེ་མ་ཤེས། ཨ་ནི་ཕར་ཚུར་སྐད་ཆ་ཅིག་བཤད་དགོས་ཡོད་ན་རྒྱ་སྐད་བེད་སྤྱོད་བྱེད་ཡ་འདྲ་པོ་ཅིག་ངས་གོ་མྱོང་ཡོད་པ། དེ་ད་ལོ་ང་ལ་ཉམས་མྱོང་དངོས་སུ་བྱུང་སོང་། ང་ཕལ་ཆེར་ལབ་ན་འགྲིག་གི་ཡོད་ས་རེད། ད་ལུང་པ་གཅིག་གི་ནང་ལོགས་ལ་ཕྱིན་པ་ཡིན། ལུང་པ་གཅིག་གི་ནང་ལོགས་ལ་ཕྱིན་དུས་དེ་ལ་ང་ཚོ་བོད་པ་ཁ་ཤས་ཐུག་སོང་། བོད་པ་ཁ་ཤས་ཐུག་སོང་ན་དགའ་ཚོར་དགའ་བོ་ཞེ་པོ་ཕྱིན་ནས་ང་ཚོ་ཐུག་རེད། ཐུག་ཡོང་དུས་ཕར་ཚུར་སྐད་ཆ་བཤད་ཡོང་རེད། བཀྲ་ཤིས་བདེ་ལེགས་མ་གཏོགས་གཞན་པ་ཚང་མ་ར་འཕྲོད་ཀྱི་མི་འདུག་ང་ཚོ། གང་ཡིན་ཟེར་ན་ངས་ཁོ་ཚོའི་སྐད་ཤེས་ཀྱི། ཁོ་རང་ཚོའི་སྐད་གདངས་དེ་ངས་མགོ་ཚོས་ཀྱི་མི་འདུག་ཨ་ནི་ཁོ་ཚོས་ངའི་སྐད་གདངས་དེ་མགོ་ཚོས་ཀྱི་མི་འདུག་དེ་ནི་ང་ཚོའི་བར་དེ་ལ་སྐད་དེ་ངས་རྒྱ་སྐད་ནི་མི་ཤེས། དེ་ནི་ང་ཚོ་དབྱིན་ཇི་སྐད་རྒྱག་དགོས་བྱུང་སོང་། བསམ་བློ་གཟབ་གཟབ་བཏང་ནས་བོད་པ་བོད་པ་ཐུག་བསྡད་ཡོད་རེད་བ། དེ་ཡང་བོད་པ་སློབ་སྦྱོང་མེད་མཁན་མ་རེད། ད་ཕ་གིའི་ག་རེ་ཟེར་རེད། མཐོ་རིམ་སློབ་གྲྭ་ཆེན་པོ་འགྲིམ་བཞིན་པ་དེ་འདྲ་རེད་ཤག་ད་ང་ཚོ་ཕར་ཚུར་སྐད་ཆ་བཤད་ཡོང་དུས་ཙམ་པ་ལ་དབྱིན་ཇི་བཤད་དགོས་ཆགས་དུས། ཨ་ནི་ངས་སྔས་མ་བོད་ནས་གོ་མྱོང་ཅིག་ཡོད་རེད་བ། ད་དེ་བདེན་པ་རེད་ཤག་བསམ། ཨ་ནི་ང་ཚོ་མཚམས་མཚམས་ཡི་གེ་བྲིས་བཞག་ན་དེ་ནི་སྟབས་བདེ་པོ་ཞིག་འདུག་ཨ། ཕར་ཚུར་ཡི་གེ་བོད་ཡིག་ནང་ལ་བྲིས་དུས་སྟབས་བདེ་པོ་འདུག་མ་གཏོགས། གང་ལྟར་སྐད་ཆ་བཤད་ཡོང་དུས་དཀའ་ངལ་ཅིག་འཕྲད་བསྡད་ཀྱི་འདུག་ད་དེ་འདྲ་འཕྲད་བསྡད་ཀྱི་ཡོད་པ་ཡིན་ཙང་། ད་ཡི་གེ་དེ་ཟེར་དགོས་རེད་བ། ད་ཡི་གེ་ཟེར་ན་ཡང་འདྲ་འདུག་སྤྱི་སྐད་ཟེར་ན་ཡང་འདྲ་འདུག་ཅིག་རྒྱབ་དགོས་ཀྱི་འདུག་ཟེར་ཡ་ཅིག་ཡོད་རེད་བ། ད་ང་རང་གི་བསམ་ཚུལ་ཅིག་རྡོག་རྡོག་འདྲ་པོ་ཅིག་ཞུས་བཞག་པ་ཡིན་ན། ད་འདི་ལ་བསམ་ཚུལ་མི་འདྲ་བ་མང་པོ་ཡོད་རེད། ལྷ་ས་སྐད་དེ་བཞག་དགོས་འདུག་ཁ་ཤས་ཀྱིས་ཡི་གེ་སྐད་དེ་བཞག་བྱེད་དགོས་འདུག་ཟེར་ཡ་དེ་འདྲ་ཡོད་རེད་བ། ཨ་ནི་ལྷ་ས་སྐད་རང་དེ་བཞག་པ་ཡིན་ན་མི་ཚང་མས་ལྷ་ས་སྐད་རྒྱག་ཡ་དཀའ་ལས་འདུག་བ། དཔེར་ན་ངས་ཁྱེད་རང་ཚོ་འདྲ་རྩ་བ་ཉིད་ནས་རྒྱབ་ཐུབ་ས་མ་རེད། དཔེ་དེ་ཅིག་གདངས་འཐེན་སྟངས་དེ་ཚོ་དཔེ་དེ་རེ་བ་མི་འདུག་པས། དེ་ངས་ཀྱིས་དེ་སྦྱང་ག་བྱས་ན་དེ་རྫུན་མ་འདྲ་བོ་ཆགས་འགྲོ་གི་འདུག་དེ་འདྲ་ཡིན་ཙང་ད་ང་རང་ག་རེ་བསམ་གྱི་འདུག་ལབ་པ་ཡིན་ན། ང་ཚོ་བཙན་བྱོལ་ནང་ལོགས་ལ་རྡ་རམ་ས་ལ་གཡས་གཡོན་གྱི་སྐད་ཅིག་ཡོད་རེད་བ། དེ་ངས་ཡག་པོ་ཞིག་མཐོང་གི་ཡོད། ཅིག་ཁམས་དང་མདོ་གི་ནང་ལོགས་ལ་ཡང་ཕར་འཛུལ་བསྡད་པ་མ་ཡིན་པ། ཡང་ལྷ་ས་རང་གི་གདངས་དེ་ནི་ཅིག་ག་རེ་ཟེར་དགོས་རེད། སྙན་ཆ་ཞེ་པོ་ཡོད་པ་ཡང་དེ་འདྲ་ཡང་མ་ཡིན་པ། ད་ཚང་མ་ལ་གོ་ཐུབ་ཡ་ཅིག་དེ་འདྲས་ཅིག་བྱུང་ཐུབ་ན། ད་དཔེར་ན་ཚང་མ་ད་དཔེར་ན་སྐུ་མདུན་དང་ཟམ་གདོང་རིན་པོ་ཆེ་ཁོང་རྣམ་པ་ཚོས་གསུང་སྐད་སྐྱོན་ཡ་ཅིག་ཡོད་རེད་བ། དེ་འདྲས་འདྲ་པོ་ཅིག་གིས་ཁྱབ་ཐུབ་ན་བསམ་གྱི་ཡོད། དེ་ཡིན་ན་ཡང་དེ་ལ་ཡང་ཞན་ཆ་དཀའ་ངལ་ཏོག་ཙམ་འདུག་དཔེར་ན་ཆ་བཞག་པ་ཡིན་ན། དགོངས་འགལ་མེད་རེད། སྐུ་མདུན་དང་ཟམ་གདོང་རིན་པོ་ཆེ་སྐྱོན་ཡ་དེ་དབུས་སྐད་རང་སྐྱོན་དགོས་རེད་བ། ལྷ་ས་སྐད་རང་སྐྱོན་དགོས་རེད་བ། ལྷ་ས་རང་ལྷ་ས་སྐད་འདྲ་བོ་འདུག་ཨེ། ང་ཚོ་གི་ཉན་ཡོང་དུས་ཙམ་པ་ལ་ཁྱེད་རང་གི་ད་ལྟ་སྐྱོན་ཡ་དེ་དང་ཟམ་གདོང་རིན་པོ་ཆེ་ཁོང་རྣམ་པ་ཚོ་སྐྱོན་ཡ་གཉིས་ད་ཞེ་དྲག་གི་ཧེ་བག་འདུག་རེད་པས། དཔེ་ཧེ་བག་ཆེ། ད་དཔེ་ད་སྒྲ་གདངས་ཀྱི་ཐོག་ནས་ཅིག་མ་སྐད་གདངས་དང་ད་དེ་ཚོ་བྱས་ནས། ད་གང་ལྟར་ག་རེ་ཡིན་ནའི་མིན་ན་ཡང་སྐད་ཡིག་ཚང་མ་ནང་ལོགས་ལ་སོ་སོ་ལ་ཞན་ཆ་རེ་རེ་འདུག་བ། ལྷ་ས་སྐད་ཡིག་ནང་ལོགས་ལ་ཞན་ཆ་དཔེ་མང་པོ་ཡོད་རེད། ར་བཏགས་གང་ག་གཡུག་རེད། ར་བཏགས་གང་ག་གཡུག་གི་རེད། རྗེས་འཇུག་གསལ་པོ་ཡོད་མ་རེད། ཡང་ཁམས་པའི་སྐད་ཀྱི་ནང་ལོགས་ལ་ཡོད་པ་ཡིན་ན་གི་གུ་དང་ཞབས་ཀྱུ་གཉིས་ལ་ཁྱད་པར་ཡོད་མ་རེད། ཨ་གི་གུ་ཨོ། ཨ་ཞབས་ཀྱུ་ཨོ། ཨེ་རེད། གཉིས་ཀ་ཨོ་རེད། ཨ་ནི་ཁམས་ཨ་མདོ་སྐད་ཀྱི་ནང་ལོགས་ལ་བྱས་པ་ཡིན་ན་གི་གུ་ཅི་ཡང་ཀློག་ཡོད་མ་རེད། སྙིང་སྡུག་མ་རེད། སྙང་སྡུག་རེད། དེ་འདྲ་བྱས་ཏེ་སོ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 ་ལ་སྐྱོན་ཆ་རེ་རེ་འདུག་ཨ། སྐྱོན་ཆ་རེད། ད་དཔེར་ན་ཆ་བཞག་གི་ཡིན་ན་ང་དཔེར་ན་ལྷ་བ་དང་ངའི་ཕ་ཡུལ་སོགས་འདྲ་ཞིག་སྐད་ནང་ལོགས་ལ་ང་རོ་མེད་ས་ལ་ན་རོ་སྐྱོན་ཉན་རེད། ག་ང་གང་མ་རེད་བ། ང་ཚོ་ག་ང་གོང་རོ། གོང་ག་ང་ས་གོང་། གོང་རུ། གོང་རུ་དཀར་པོ་ཟེར། ན་རོ་ཅིག་བཅུག་བཞག་ན་རོ་བཅུག་བཞག་པ་རེད། དེ་འདྲའི་བཟོ་འདྲ་དེ་ལྷ་ས་སྐད་ཡིག་ནང་ལོགས་ལ་ཡང་སྤྱིར་བཏང་ནས་ར་བཏགས་དེ་ཚོ་མ་ཀློག་ཡ་དང་རྗེས་འཇུག་གསལ་པོ་མ་ཐོན་པ་བཟོ་འདྲ་པོ་དང་། ཨ་ནི་ད་ག་ནང་བཞིན་གྱི་ཚིག་དེ་ཚོ་གསལ་པོ་མེད་དེ་གྱུར་འདྲ་པོ། རྒྱུ་ཟེར་ཡ་འདྲ་པོ་དང་ཞེ་ན་ག་རེ་ཟེར་དེ་མ་བི་ཟེར་ཡ་བཟོ་འདྲ་པོ་དང་དེ་འདྲའི་ད་མང་པོ་ཞིག་དང་ཆོབ་ཏོ་ཆོབ་ཏོ་ཡིན་ན་ཅིག་ཟེར་དོ། རྒྱུ་ཟེར་ཡ་འདྲ་པོ་དང་། ད་ག་རེ་ཅིག་ཡ་གཞན་དག་ཞེ་ན་ཟེར། ཞེ་ན་ཟེར་ཡ་འདྲ་པོ་དང་། ད་དེ་བ་ལ་ཡ་ཡུ་ཟེར། ཡ་ཡུ་ཟེར་ཡ་འདྲ་པོ་དང་སྨྱོན་པ་ཟེར་ཡ་འདྲ་པོ་དང་ད་མང་པོ་ཡོད་དུས་ཙམ་པ་ལ་ཁ་ཤས་ཁ་ཤས་ནི་དཀའ་ལས་ཁག་པོ་འདུག་ཨ། ད་ངས་ག་རེ་བསམ་གྱི་འདུག་ལབ་པ་ཡིན་ན། ཐབས་ལམ་གཅིག་འདུག་ཐབས་ལམ་དེ་ག་རེ་རེད་ཤག་ཟེར་ན་འབྲེལ་བ་བྱེད་ཡ་དེ་རེད་ཤག་འབྲེལ་བ་ཇི་ཙམ་གྱིས་མང་སུ་འགྲོ་བ་ཡིན་ན་སྐད་དེ་ད། དེ་ཚོའི་དཀའ་ངལ་རེད་པ། ད་དེ་ཡོང་ཐབས་མེད་པ་ཅིག་གི་ལ་གསུང་གི་ཡོད་ད། ད་ང་ཚོ་ནི་བཙན་བྱོལ་ནང་ལ་ཏག་ཏག་དཔེ་ལྷག་པར་དུ་ང་ཚོ་གདན་ས་ཁག་ལ་ཡོད་རེད་པ། འདི་དཀའ་ངལ་ཅི་ཡང་ཡོད་མ་རེད། རེད་རེད་རེད། ཨ་ནི་ཆོལ་ཁ་གསུམ་ཀ་ནས་ཡོད་པ་རེད། ཆོལ་ཁ་གསུམ་ཀ་ནས་ཡོད་མ་ཚད་ཅིག་མོན་ལ་དྭགས་ནས་ཡོད་དུས་ཙམ་པ་ལ་དཔེར་ན་ངའི་ལ་དྭགས་སྐད་དེ་ཚོ་ཡང་ཡག་པོ་མགོ་ཚོས་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ད་སྐད་ཡིག་ཅིག་འཕེལ་རྒྱས་འགྲོ་ཡ་དང་མ་ཉམས་པ་བྱེད་ཡ་དང་དེ་ཚོ་ཆགས་ཡ་དེ་ལ་གཅིག་གྱུར་ཆགས་ཡ་དེ་ལ་ད་སྒྲིག་འཛུགས་བཟོ་ཡ་གི་ཕན་གྱི་མི་འདུག་ཡི་གེ་དང་མཐུན་པ་བཟོ་དགོས་རེད། ལྷ་ས་སྐད་མཐུན་པ་བཟོ་དགོས་རེད་ཟེར་ཡ་དེ་བཟོ་ཡ་དེ་ན་ཁྲིམས་བཟོས་པ་ཙམ་རེད་མ་གཏོགས་ཡོང་གི་མ་རེད་པ། ད་ཡག་ཤོས་དེ་ག་རེ་བྱེད་ཟེར་ན་འབྲེལ་འདྲིས་བྱེད་ཡ་དེ་རེད་ཤག་དཔེར་ན་ཁམས་ཀྱི་མི་དེ་གས་ལྷ་ས་ལ་མང་པོ་ཡོང་པ་ཡིན་ན་གོ་གི་འདུག་ཨ་ནི་ཡང་ཨ་མདོ་དེ་ཚོ་ཡང་ས་ཆ་གཅིག་ལ་མ་བསྡད་པ་བྱས་ནས་ད་ཇི་ཙམ་གྱིས་འབྲེལ་འདྲིས་བྱས་པ་ཡིན་ན་འགྲིག་དཔེར་ན་ཁམས་གཅིག་པོའི་ནང་ལོགས་ལ་དཔེར་ན་ངའི་ལུང་པ་ནས་དཔེར་ན་བྲག་འགོ་ལུང་པ་ལ་ཕར་ཕྱིན་པ་ཡིན་ན་ཏྲེ་བོ་གཅིག་པ་རེད། ད་ང་ཁོ་ཚོ་སྐད་གོ་གི་མ་རེད། གང་ཡིན་ཟེར་ན་འབྲེལ་བ་བྱེད་ཀྱི་ཡོད་མ་རེད་བ། མཚམས་མཚམས་དེ་ཕར་བཞག་ཐག་རིང་པོ་དེ་ཕར་བཞག་རི་གཅིག་གི་རྒྱབ་ལོགས་ལ་ཡོད་པའི་མི་ཚང་དེའི་ཁྱིམ་ག་ཟེར་བ་རེད། གྲོང་ཚོ་དེའི་སྐད་དེ་མ་གོ་ཡ་ཆགས་ཀྱི་འདུག་བ། དེ་འདྲ་ཡིན་ཙང་རྡོག་རྡོག་ད་ག་རང་བཞག་ འབྲེལ་བ་བྱེད་ཡ་དེ། ད་འབྲེལ་བ་བྱེད་ཟེར་ན་དེང་སང་འགྲོ་དགོས་ཡ་ཡོད་མ་རེད་བ། རེད། ད་དྲ་ཐོག་ནས་བྱེད་ཡ་ཡོད་རེད། དཔེར་ན་ཆ་བཞག་ན་ངས་ཨ་མདོ་སྐད་སྔོན་མ་བཅས་གོ་གི་མེད། ཨ་ནི་ཨ་མདོ་སྐད་ཀྱི་ནང་ལོགས་ལ་རྒྱལ་ཁབ་གསུམ་གྱི་གཏམ་རྒྱུད་དེ་ངས་ཆ་ཚང་ཅིག་བལྟས་པ་ཡིན། ད་ཡག་པོ་གོ་གི་འདུག་དེ་འདྲ་ཡིན་ཙང་། འབྲེལ་བ་བྱུང་བ་ཡིན་ན་ད་སྐད་ར་མ་འཕྲོད་འགྲོ་ཞེ་དྲག་ཡོད་མ་རེད་བསམ་གྱི་འདུག་རེད་རེད། ད་འབྲེལ་བ་དེ་ག་ཚོད་རེད། ད་བོད་ཆོལ་ཁ་གསུམ་ཆ་གི་དེ་བསམ་བློ་སོགས་རེད། ག་ཚོད་རེད། དེ་ཁ་ཕྱོགས་ས་དེ་ཡ་དབུས་ལྷ་ས་གཞན་དག་དེ་གས་མ་རེད། ལྷ་ས་ཡག་ད་དེ་དེ་གས་དེ་མ་རེད་ལས། མཆོད་བཤམས་རྣམ་གསུམ་ཕེབས་ཡོད་རེད་བ། དེ་ད་གང་གས་ཉི་མ་ལྷ་ས་ཟེར་བ་ཡ། བལྟས་ཙང་ད་ཡི་གེ་ག་འདྲས་བྱས་ནས་ད་ལྟའི་ད་ལྟེ་གནས་རེད། དེ་གཙོ་བོ་ཆགས་ཙང་ཡི་སྐད་དེ་ཡ་ཡ་དངོས་གནས་བྱས་ན་ད་དེ་བྱེད་དགོས་རེད། རེད། ད་དེ་ང་རའི་དེ་བྱས་ནས་ག་སོགས་ལ་བོད་ཡིག་སྦྱང་མཁན་ཅིག་གི་ངོས་ནས་སློབ་མ་ཅིག་ངོས་ནས་བྱས་པ་ཡིན་ནའི་དེ་ང་ཚོའི་ཡི་གེ་ད་ཁ་སྐད་ཟེར་དེ་ཁོ་བར་མཚམས་དེ་ཆེན་པོ་འདུག་ཨ་ནི། དེའི་སྒང་ལ་དཀའ་ངལ་ཞེ་པོ་ཅིག་འདུག་ཅིག་དེ་རེད། རེད་བ་ནི། དེ་ང་ཚོ་བོད་ཡིག་གི་དཀའ་ངལ་ཆེ་ཤོས་ཟེར་ནས་ཁྱད་ཆོས་འདྲ་བོ་ཞེ་པོ་ཅིག་རེད་ཤག་རེད་འདུག་ག་ནོ། དེ་ལེགས་ཆ་འདྲ་ཅིག་ག་རེ་ཡོད་རེད། ཞན་ཆ་འདྲ་ཅིག་ག་རེ་ཡོད་རེད། དེ་འདྲ་ཆགས་ཡ་ད་དེ་འདྲ་རྒྱུ་མཚན་ལགས་སོ། རེད་དེ། ལེགས་ཆ་ཡང་འདུག་ལ་ཞན་ཆ་ཡང་འདུག་ད་ལྟ་འདི་ང་ཚོ་སྐད་ཡིག་ཟེར་ཡ་འདྲ་བོ་དེ་ཚོ་སྐོར་ལ་ཡིན་དུས་དངོས་གནས་བྱས་ན་དབྱིན་ཇི་བཟོ་འདྲ་བོ་ཅིག་ཡིན་པ་ཡིན་ན་ལོན་ཌོན་སྐད་དེ་ད་བྷི་རི་ཊིཤ་སྐད་དེ་གཙོ་བོ་རེད་བ། ཡིན་ན་ཡང་སྤྱི་ཚོགས་ནང་ལ་ཁྱབ་ཡོང་དུས་དེང་སང་ཨ་རི་དེ་ཁྱབ་བསྡད་ཡོད་རེད་བ། གང་ཡིན་ཟེར་ན་ཧོ་ལི་ཝུཌ་ལྟད་མོ་གི་ཐོག་ནས་རེད། དཔེར་ན་ང་ཚོས་གི་ཅིག་ག་རེ་ཟེར་བ་རེད། ཅིག་གོ་ཡ་དེ་ཡང་མང་ཆེ་ཤོས་དེ་ཨ་རི་གི་དབྱིན་ཇི་དེ་མར་གོ་བསྡད་མཁན་འདྲ་བོ་ཅིག་རེད་རེད། ད་དེ་ཁོ་དཔལ་འབྱོར་ དཔལ་འབྱོར་གྱི་ཤུགས་རྐྱེན་དང་། ད་སྐད་ཡིག་ཅིག་གི་ཁྱབ་སྤེལ་གལ་ཆེ་ཤོས་དེ་ལྟད་མོ་རེད་ཟེར་ཡ་ཅིག་སྐད་ཆ་བཤད་ཀྱི་འདུག་དེ་དངོས་གནས་བདེན་པ་ཅིག་འདུག་ག་ལྟད་མོ། ད་ལྟད་མོ་དེའི་ནང་ལོགས་ལ་དཔེར་ན་ཆ་བཞག་གི་ཡིན་ན་ཧོ་ལི་ཝུཌ་གི་ལྟད་མོ་ཚོ་ཚུད་ཀྱི་ཡོད་རེད་ལ། གསར་འགྱུར་དེ་ཚོ་ཡང་ཚུད་འགྲོ་གི་རེད་བ། ད་གང་ལྟར་གང་མང་གོ་བསྡད་མཁན་དེ་ནི་ཁྱབ་ཡ་དེ་ཤུགས་ཆེར་ཆགས་ཡ་འགྲོ། ཁ་སང་སྔོན་མ་ངས་རྩོམ་ཡིག་ཅིག་ཀློག་པ་ཡིན། སྤྱིར་བཏང་ཨ་ནི་བྷི་རི་ཊིཤ་གི་དབྱིན་ཇི་དེ་ད་ཤུགས་ཆེ་ཤོས་འགྲོ་དགོས་ཡོད་རེད་དེ། ཨ་རི་གི་དབྱིན་ཇི་གི་ཁོ་ཚོ་པ་གནས་སྟངས་འདྲ་ཅིག་ཆགས་འདུག་ཨ། དེ་ཡིན་ཙང་ད་འདི་གི་ཐོག་ནས་ག་རེ་མཚོན་ཐུབ་ཀྱི་འདུག་ལབ་ན། བེད་སྤྱོད་དེ་སུས་ཀྱིས་མང་བ་བཏང་གི་ཡོད་ན་ད་འདི་ཐོབ་འགྲོ་ཡ་འདྲ་ཅིག་དཔེ་མཚོན་འདྲ་ཞིག་བཤད་པ་ཡིན་ན། ང་ཚོ་ལྷ་ས་ད་མིང་འདི་བསྟན་ན་བསྟན་ཆོག་གི་ཡོད་ན་མེད་ཧ་གོ་མ་སོང་། ལྷ་ས་ནས་ཡིན་མཁན་གྱི་རྩོམ་པ་པོ་ཁ་ཤས་ཅིག་ཐུག་སོང་། ཨ་ནི་རྩོམ་པ་པོ་ཁ་ཤས་ཐུག་སོང་ང་། ཁོ་ཚོ་གིས་ག་རེ་ཟེར་གྱི་འདུག་ཟེར་ལབ་ན། ང་ཚོ་སྐད་རྒྱབ་དུས་ད་ལྷ་སའི་སྐད་རྒྱབ་ཀྱི་ཡོད། ལྷ་ས་སྒྲ་གདངས་ཡིན་ན་ཡང་རྩོམ་བྲིས་དུས་ཙམ་པ་ལ་ཨ་མདོ་སྐད་ཞེ་པོ་ཤོར་གྱི་འདུག་ཟེར། ག་ཅི་ནས་ཤོར་གྱི་ཡོད་རེད་ཟེར་ལབ་ན། སྙན་ངག་མང་ཆེ་བ་ཨ་མདོ་གིས་བྲིས་ཀྱི་ཡོད་རེད་བ། ཁོ་ཚོ་གིས་མར་བྲིས་བསྡད་དུས་ཙམ་པ་ལ། ཁོ་ཚོ་འོང་ད། ང་བྲིས་ཡོང་དུས་ཙམ་པ་ལ་མཚམས་མཚམས་ཨ་མདོ་གི་ཚིག་དེ་འདྲས་ཡོད་ན་ཐང་ཟེར་འདྲས་ཤོར་ས། འོ་ད་ང་ལྷ་ས་དེ་འདྲས་སྐད་དེ་འདྲས་ཤོར་དགོས་ཡ་ག་རེ་ཡིན་ན་བསམ་ནས། རྩོམ་མང་ཆེ་ཤོས་དེ་ཨ་མདོ་གིས་བྲིས་བཞག་པའི་རྩོམ་དེ་མང་པོ་ཀློག་ཡོད་པ་ཡིན་ཙང་རྩོམ་བྲིས་ཡོང་དུས་ཨ་མདོ་གི་ཚིག་ཤོར་གྱི་འདུག་ད་འདི་ལབ་དུས་ཙམ་པ་ལ་ག་རེ་ཤུགས་ཆེ་བ་ཡོད་ན་དེ་གསལ་པོ་ཆགས་སོང་ཨ། དེ་ཡིན་ཙང་དེ་ཚོ་དེ་གནད་འགག་འདྲ་བོ་གཅིག་མིན་འགྲོ་བསམ་གྱི་འདུག་ད་འདི་རེད་བ། ག་རེ་ཞུ་དགོས་རེད། ད་ང་ཚོ་སྐད་ཡིག་གཅིག་གྱུར་ཟེར་བསྡད་དེ་ཚོ་སླེབས་ཡོང་དུས་ལྷ་ས་སྐད་ནང་ལོགས་ལ་སླེབས་ཐུབ་ན་ད་ཡག་ཤོས་རེད་བ། སླེབས་ཐུབ་ན་ད་ཡག་ཤོས་ནང་ཡག་ཤོས་བྱས། ཨ་ནི་ལྷ་ས་སྐད་དེ་ལ་སླེབས་བྱས་ནས། ཚང་མ་གཞི་བཞག་ས་དེ་ལྷ་ས་ལ་གཞི་བཞག་ནས། ཡང་ཚང་མ་ལོག་གི་མི་ཡོང་མ་རེད་བ་དེ་འདྲས། ཡིན་ནའི་གཞི་བཞག་ས་དེ་ད་ལྷ་སར་བཞག་དགོས་རེད་བསམ་གྱི་འདུག་དཔེར་ན་ངའི་སྨོན་ལམ་ཡོད་བ། ང་ཚོ་སྐུ་ཞབས་སྨོན་ལམ། སྨོན་ལམ་ཚིག་མཛོད་དང་ཁོ་ཚོ་གི། དཔེར་ན་ཁོང་རྣམ་པ་ཚོ་གི་ཨ་མདོ་རེད། ཡིན་ན་ཡང་དེ་ནང་ལོགས་ལ་ཀློག་ཡ་དེ་ཚོ་སྒང་ལ་སླེབས་ཡོང་དུས་ལྷ་ས་སྐད་རང་བཞག་འདུག་བ། དེ་ཁོ་ཚོ་གི་བསམ་བློ་ད་ག་རང་རེད་བ། དབུས་ལ་ཡིན་ཙང་དབུས་ཀྱི་སྐད་དེ་ཁྱབ་དགོས་པ་རེད་བ། དེ་ཨ་ཅག་ལགས་ཀྱིས་གསུང་ཡ་དེ་བདེན་པ་བདེན་རེད། དགའ་ལྡན་ཕོ་བྲང་གནས་ས་དེ་ ངས་བྱས་ཙང་མར་ཁྱབ་དགོས་ཡ་ཅིག་ཆགས་བསྡད་ཡོད་རེད་བ། རེད། དེ་བྱེད་དགོས་ཡོད་ན་ད་དཔལ་འབྱོར་གྱི་ཤུགས་ཀྱིས་འགྲོ་གི་ཡོད་ན། ཡང་ན་ང་ཚོའི་ཆོས་ཀྱི་ ད་དེ་ད་ཆོས་དང་སྤྱི་དང་དབུས་ལ་ཡ་དེ་ཡ། ཡང་དེ་ང་ཚོའི་ཆོས་དེ་ང་ཚོའི་ད་མི་རིགས་ཀྱི་ངོ་བོ་སུ་ཆགས་རེད། དེ་སོང་ཙང་། རེད། དེ་དང་ང་མོས་མཐུན་100%ཡོད། ཚང་མ་ལོག་གི་ལྷ་ས་སྐད་རྒྱབ་དགོས་རེད་ཟེར་ཡ་དེ་དཀའ་ལས་ཁག་པོ་ཡོད་རེད་བ། གཞི་བཞག་ས་དེ་ད་ལྷ་ས་སྐད་ལ་གཞི་བཞག་པ་ཡིན་ན་གང་ཅིའི་ཆ་ནས་ཡག་ཡོད་རེད་བསམ་གྱི་འདུག་ད་ནི་ཨ་ཅག་གིས་གསུང་ཡ་ད་ལྟ་ཡི་གེ་དང་ཁ་སྐད་ཟེར་ཡ་བྱུང་བ། ད་འདི་ང་ཚོ་གི་ཁྱད་ཆོས་ཟེར་དགོས་རེད། ཞན་ཆ་ཟེར་དགོས་རེད། ལེགས་ཆ་ཟེར་འདྲ་བོ་འདི་ཆགས་བསྡད་འདུག་བ། ད་འདི་ལ་ཞན་ཆ་ག་རེ་ཡོད་རེད་ཟེར་ནས་ལབ་པ་ཡིན་ན། གང་ལབ་པ་དེ་བྲིས་ཡ་ཡོད་མ་རེད། གང་བྲིས་པ་དེ་ལབ་ཡ་ཡོད་མ་རེད་བ། ད་འདི་ཕྱི་རྒྱལ་དེ་ཚོ་བོད་སྐད་སྦྱང་མཁན་དེ་ཚོ་ད་དཔེ་དཀའ་ལས་ཞེ་པོ་འདུག་བ། ཨ་ནི་ང་ཚོ་ཡི་གེ་ཅིག་བྲིས་པ་ཡིན་ན་ཡང་མཚམས་མཚམས་ཁ་སྐད་བྲིས་ཤག་ཟེར་ལབ་ཡོང་གི་རེད། ད་འདི་དཀའ་ལས་ཞེ་པོ་འདུག་ཨ། དེ་གི་ད་སྐྱོན་ཆ་འདི་དེ་རེད་ཤག་སྐྱོན་ཆ་འདི་ད་ང་ཚོ་ཚང་མས་ཧ་གོ་གི་རེད། གང་ལབ་པ་དེ་བྲིས་ཡ་མི་འདུག་བྲིས་པ་དེ་ལབ་ཡ་མི་འདུག་ག་རེ་སྐད་འདི་རེད་བ། དཔེར་ན་ཆ་བཞག་གི་ཡིན་ན་དེང་སང་ང་ཚོ་ བརྡ་སྤྲོད་བརྡ་སྤྲོད་ཟེར་དངོས་གནས་སོ་སོའི་དེ་བརྡ་དེ་མ་འཕྲོད་དེ་ལ་རེད། བརྡ་སྤྲོད་ཟེར་རེད། ད་དཀའ་ངལ་འདི་དེང་སང་མར་ཕབ་ཡ་ཅིག་འདུག་ཨ། ཨ་ནི་མི་གི་གཏམ་བཤད་ཅིག་མར་ཕབ་དགོས་ཀྱི་ཡོད་ན་ཁ་ཤས་ཕབ་ཡ་ཁོ་རང་ཡོད་མ་རེད། གང་ཡིན་ཟེར་ན་ཁོས་ཀྱི་ཁ་སྐད་རྒྱག་ཡོང་དུས་ཁ་སྐད་འདི་ཡི་གེ་ནང་ལ་མེད་པ། ཡི་གེ་ནང་ལ་མེད་པ་ཡིན་དུས་མར་ཕབ་ཡ་ཡོད་མ་རེད། འདི་ཞན་ཆ་རེད། ཞན་ཆ་ཚང་མས་ཤེས་དགོས། ད་ལེགས་ཆ་གཅིག་ཡོད་རེད། ད་ཡང་འདི་ལ་ལེགས་ཆ་ག་རེ་ཡོད་རེད་ལབ་པ་ཡིན་ན་ཡི་གེ་འདི་ཡི་གེ་ནང་ལ་བསྡད། ཁ་སྐད་འདི་ཁ་སྐད་བསྡད་ཟེར་དུས་ང་ཚོ་ག་རེ་ལ་བལྟས་པ་ཡིན་ན་ག་རེ་འགྱུར་བ་འགྲོ་ཡོད་རེད་ལབ་པ་ཡིན་ན་ཁ་སྐད་འདི་འགྱུར་བ་འགྲོ་ཡོད་རེད། ཡི་གེ་འདི་འགྱུར་བ་འགྲོ་ཡོད་མ་རེད། འགྱུར་བ་འགྲོ་མེད་ན་ཁེ་བཟང་ག་རེ་ཡོད་རེད་ལབ་པ་ཡིན་ན་འགྱུར་བ་འགྲོ་མེད་པ་ཡིན་ཙང་། དུས་རབས་13་སྐབས་དང་10་པའི་སྐབས་དང་9་པའི་སྐབས་ལ་བྲིས་བཞག་རྒྱུ་གི་དེབ་ཅིག་ད་ལྟ་ང་ཚོས་ཉེ་ཆར་བྲིས་རྒྱུ་ནང་བཞིན་ཀློག་ཐུབ་ཀྱི་ཡོད་རེད། ང་ཚོས་ཨིན་ཇི་ནང་ཤེག་སི་པི་ཡར་གྱི་བྲིས་རྒྱུ་འདི་ཀློག་ཐུབ་ཀྱི་མེད་པ། ལོ་200་300་ཡིན་ནའི་ཀློག་མ་ཐུབ་མཁན་ཆགས། འདི་དེང་སང་མོ་ཌརན་ཨིང་ལིཤ་ནང་ལ་ཚུར་བསྒྱུར་དགོས་ཀྱི་འདུག་ཨ། ང་ཚོ་འདི་ག་རེ་ད་ཁོ་ཚོ་ཧང་སང་གི་འདུག་ཨ། ས་སྐྱ་པཎྜི་ཏ་གི་ས་སྐྱ་ལེགས་བཤད་དེ་ཚོ་དུས་རབས་13་སྐབས་ལ་རེད་ཡ། ང་ཚོའི་ཁ་སང་བྲིས་རྒྱུ་ནང་བཞིན་རིག་པ་ནང་པ་ཕྱི་ཡང་བསླབ། དེ་འདྲའི་ཀློག་ཐུབ་ཀྱི་ཡོད་པ་ཡིན་ཙང་དེ་དང་ཨ་ནི་བཀའ་འགྱུར་བསྟན་འགྱུར། གནད་འགག་ཆེན་པོ་ཞེ་པོ་ཅིག་གསུངས་སོང་། ར། དེ་ཡང་ང་ཚོ་གི་ཁྱད་ཆོས་ཡོད་ན་མེད་ན་ཁ་ཤས་ཀྱི་དེང་སང་གི་ཡི་གེ་ནང་ལ་མར་ཕབ་དགོས་རེད་ཟེར་གྱི་འདུག་ཨ། དེ་སྐྱོན་ཆ་ཞེ་པོ་ཞེ་པོ་ཡོད་རེད། རྒྱུ་མཚན་གཞན་པ་གཅིག་ངས་ག་རེ་ཞུ་ཡ་ཡིན་ཟེར་ན། ང་ཚོ་བཀའ་གདམས་པའི་མཁས་པ་མང་པོ་ཡོད་རེད། དགེ་བཤེས་སྤྱན་སྔ་བ་དང་པོ་ཏོ་བ་ཟེར་དེ་འདྲ་མང་པོ་ཡོད་པ། ཁོ་ཚོ་གིས་ད་ཅིག་གི་སོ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 ་གི་ཕ་ཡུལ་སྐད་ཀྱི་ཐོག་ནས་བྲིས་ཡོད་རེད་རྩོམ་དེ་ཚོ། བཀའ་གདམས་པའི། ཁོ་ཚོ་ཕ་ཡུལ་སྐད་ཀྱི་ཐོག་ནས་བྲིས་ཡོད་པ་ཡིན་ཙང་། སྐྱོན་ཆ་ག་རེ་ཡོད་རེད་ཟེར་ན་དེང་སང་ང་ཚོ་ཀློག་ཡོང་དུས་གོ་བ་མ་རེད། ནང་མི་ནང་གི་ཁ་ ཁོ་ཚོ་ཁྱད་མཚར་དེ་འདྲ་མང་པོ་བྲིས་ཡོད་རེད། དེ་ནི་ང་ཁོ་རང་ཚོ་ཕ་ཡུལ་སྐད་རང་གི་ཐོག་ནས་བྲིས་འདུག་ག་དེ་ཡིན་ཙང་དེ་འདྲས་ཀྱི་ཚིག་དེ་ཚོ་དཔེར་ན་ལམ་རིམ་ཆེན་པོ་ནང་ལོགས་ལ་ལུང་དྲངས་དུས་དེང་སང་ང་ཚོ་ཀློག་ར་འོ་ཡ་ད་ག་རེ་བྲིས་བཞག་སོང་ཧ་མ་གོ་ཡ་ཅིག་ཡོད་རེད། དེ་ཧ་མ་གོ་ཡ་དེ་ག་རེ་བྱས་ནས་ཆགས་རེད་ཟེར་ན་ཁོ་ཚོ་ཕ་ཡུལ་སྐད་ཁ་སྐད་ནང་ལ་བྲིས་ཙང་རེད། ད་དེ་མིན་པ། ཡི་གེ་ནང་ལ་བྲིས་བཞག་ཡོད་ན་ས་སྐྱ་པཎྜི་ཏ་གིས་བྲིས་བཞག་རྒྱུ་དེ་མདོ་སྨད་ནང་ཀློག་ཐུབ་ཀྱི་རེད། མདོ་སྨད་ནང་ལོགས་ལ་དགེ་བཤེས་ཤེས་རབ་རྒྱ་མཚོས་བྲིས་བཞག་རྒྱུ་དེ། མངའ་རིས་ཁུལ་ལ་ཡོད་མཁན་ཀློག་ཐུབ། ལ་དྭགས་ཁུལ་ལ་ཡོད་མཁན་དེ་ཀློག་ཐུབ་ཀྱི་རེད། ཀློག་པ་མ་ཚད་ཇི་མ་ཇི་བཞིན་ཚོར་ནས་གོ་བ་ལེན་པ་མ་གཏོགས་ཚོར་ནས་གོ་བ་ལེན་ཐུབ་ཀྱི་རེད། དེ་ཡིན་ཙང་ད་ང་ཚོ་ཡི་གེ་དེ་ལ་འགྱུར་བ་མ་འགྲོ་ཡ་དེ་ལ་ལེགས་ཆ་དཔེ་མང་པོ་ཡོད་རེད། རེད་བ། རེད། དགེ་བཤེས་ལགས་དེ་དང་འཕྲོས་བྱས་ད་ལྟ་འོང་ཕྱིན་ད་ང་ཚོས་ད་དཀར་ཆག་བམ་པོ་གཉིས་ཨོ། ཁ་སོ་རེད། བམ་པོ་གསུམ་གསུམ་མོ་རེད་བ། ལགས། དེའི་དུས་ད་རྒྱལ་པོ་ཁྲི་སྲོང་ལྡེ་བཙན་སྒང་གཙོ་བོ་བྱས་བྱས་ཨ་ནི་རྒྱལ་པོས་བཀའ་ཆད་ད་ཐེངས་མ་གཉིས་ཐེངས་མ་གསུམ་འདི་འདྲ་གནང་བ་རེད་བ། ལགས། ད་ད་ལྟའི་དུས་ཚོད་དེ་འདི་གི་ཁ་སོ་རེད་ད། བཀའ་ཆད་འདི་བཅད་ཡག་གི་དུས་ཚོད་འདི་ཅིག་གི་སྐབས་སླེབས་བྱས་བྱས་ད། འདི་བྱུང་གི་ཡིན་ན་ཅི་མ་རུང་འདི་བསམ་གི་འདུག་ཨ་ནི་ད། ང་ཚོའི་གོང་ས་མཆོག་འདི་འདྲ་བྱས་བྱས། འདི་བྱས་པ་ཡིན་ན། ད་སྔར་འདི་འདྲ་བྱུང་བ་ཡ་རེད་རེད་རེད། འདི་འདྲ་ཨ་ནི་ཁ་སོ་རེད་འདི་ཡིག་སྒྱུར་གནང་ཡ་ཡིན་ནའི་རེད། འདི་གའི་ནང་ལ་ད་ཅིག་གཞི་འཛིན་ས་ཅིག་གོ་ཤེས་མི་ཤེས། དགེ་བཤེས་ལགས་བཀའ་གནང་བཞིན་རེད། ཅིག་འཕན་པོ་ངོས་ཀྱིས་བྲིས་པའི་རྩོམ་དེ་ཚོ་ད་འདི་བྱས་བྱས་ཨེ་འདི་གི་དགོས་པ་ཡོད་ན་མེད་ན། འདི་ད་ད་ལྟ་ག་ཡིན་ཟེར་ན་ཁོ་བགྲོ་གླེང་དུ་མ་སོང་ནས་ད་ལྟ་ཚ་ཚ་འུར་འུར་སྒང་ལ་ རེད་རེད་རེད། ད་གང་གས་མི་མཁས་དབང་ཚོ་ད་གང་གས་འདི་ཞིབ་འཇུག་གནང་གི་འདུག་ག་འདི་སྒང་ལ་འདི་བྱས་བྱས་ཨ་ནི་ཁོ་གཏན་ཅིག་འཁེལ་བྱས་དཔེ་ཆ་བཞག་ན་ང་རའི་ངོས་ནས་བྱས་པ་ཡིན་ན་ད་ང་ར་ད་འདི་འདི་རེད། ད་དངོས་གནས་འདི་རྩ་བ་འབུ་སྲིན་འདི་དངོས་གནས་སློབ་མ་ཅིག་འདི་བོད་ཡིག་སྦྱངས་དང་སྦྱང་བཞིན་པའི་དཀའ་ངལ་ཅིག་འདི་འདྲ་བྱས་པ་ཡིན་ན། སྐད་འདི་ཡིན་པ་ཡིན་ནའི་དཔེ་ཆ་བཞག་ན་ང་ཚོ་སྐད་ཡོངས་སུ་གྲགས་ཚར་བའི་ད་འདི་འདྲས་ས་ཁྱབ་རྡོ་ཁྱབ་བྱས་ཚར་བའི་ད་ཐ་སྙད་ཞུ་མ་རེད། དེ་ཚོའི་གྲས་ཀ་ཡིན་གཅིག་མིན་གཅིག་ཁོ་ཡང་བརྡ་སྤྲོད་དང་མཐུན་པ་བྱས་བྱས་ཁོ་ཕར་ཕྱེ་སྟངས་ག་སོ་རེད། ད་ཡང་གསར་པ་ཅིག་བཟོས་ན་གལ་ཕན་པ་ལས་གནོད་པ་བཟོ་རེད། ད་གནོད་ཀྱི་ཡོད་ཀྱི་མ་རེད་ལས་བྱས་ནས་དཔེ་ཆ་བཞག་ན་ག་ལ་སི་འདི་བཏང་གི་རེད། ད་བཏང་གི་རེད། ད་ཡིན་ན་མེད་ན་ འདི་ད་འདི་ཚོ་གང་ག་ཁྱབ་ཚར་བ། ཡང་ཕྱི་རྒྱལ་གྱི་སྒྲ་རེད་དེ། ད་ག་ལ་སི་དེ་ཤེལ་སྒོ་ཕོར་པ་ཟེར་ན་མི་ཏོག་ཙམ་མགོ་ཡུ་འཁོར་ཡ་དེ་འདྲ་བྱེད། ད་ག་ལ་སི་ཁོ་ཡོངས་གྲགས་བྱས་ཚར་བ། ད་ལྷ་ས་ན་ག་ལ་སི་ཧ་མ་གོ་མཁན་ཡོད་ཀྱི་མ་རེད། བཏང་གི་རེད་ཧ་མ་གོ་མཁན་ཡོད་ཀྱི་མ་རེད། ཁོ་ལྕགས་ད་ལབ་ན་ཁོ་དམིགས་བསལ་ཡག་ཡོད་ན་མེད་ན་ཡང་། ང་ཚོ་ད་རི་ལིས་ཁ་ནས་དེ་བྱས་ཚར་རེད། ལྷ་སའི་ནང་ལས་ད་རི་ལིས་ན་ཡང་ཁོ་ཡིན་གཅིག་མིན་གཅིག་མེ་གོ་སི། མེ་གོ་སི་དེ་ཡིན་ཡང་བྱས་ན་རྒྱ་ཡིག་དེ་ཚུར་བསྒྱུར་བ། ཧོ་ཊེལ་སི་བྱས་བྱས་ཚུར་མེ་གོ་སི་བསྒྱུར་ན་མོ་ཊར་སི་ན་མོ་ཊར་ཁོ་རང་རང་ད་འདི་ད་འདི་འདྲ་བ་ད་འདི་འདྲས་ཀྱི་ཐ་སྙད་དེ་ཚོ་ཡིན་གཅིག་མིན་གཅིག་ཁོ་ཡང་ག་སོག་རེད་ཅིག་བཙན་པོ་དབང་ཡོད་བྱས་བྱས་ཁོ་ཕར་བསྒྱུར་ཡིན་གཅིག་མིན་གཅིག་བསྒྱུར་གྱི་ཡོད་ན་མེད་ན། དཔེ་ཆ་ཞིག་ད་སྔོན་མ་ལས་ཀ་གང་ལས་པད་མ་བྱས་བྱས་ཡང་མེ་ཏོག་པད་མ་ཁོ་རང་རང་སོ་བཞག་ཡག་ཅིག་ཡོད་རེད། ལགས་རེད། དེ་འདྲས་ཀྱི་ད་ལགས་རེད། ང་ད་སློབ་མ་གཅིག་གི་ངོས་ནས། ལགས། དགེ་བཤེས་ལགས་ད་མཁས་དབང་། ཡ་ལགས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 ། མཁས་དབང་ཞིག་ད་ག་ཡིན་ད་དེང་སང་དེང་སང་ལས་ལས་དེ་ཚིག་དེ་ཚོ་ག་བ་ལ་བེད་སྤྱོད་བྱེད་བྱེད་འགྲོ་བྱེད་དེ་ཚོ་གི་རྩེད་མོ་རྩེ། ཨོ་རྩེད་མོ་རྩེ། རྩེད་མོ་རྩེ། རྩེད་མོ་རྩེ། རྩེད་མོ་རྩེ་ཡིན། ལགས་སོ། དེ་འདྲས་དྲ་རྒྱའི་ནང་ངས་དེ་འདྲས་སུ་ལགས་སོ། དོ་སྣང་བྱེད་དུས་དགེ་བཤེས་ལགས་ཀྱིས་དངོས་གནས་ད་ལེའུ་དུམ་བུ་གསུམ་ནས། ལགས་སོ། 1100། དེ་འདྲས་དེ་ནང་བཞག་དངོས་གནས་ཡིན། ལགས་སོ། དེའི་སྒང་ལ་མང་ཆེ་ད་སྐད་ཡིག་སྒང་ལ་རེད་ཤག། ལགས། དེ་དངོས་གནས་ཉི་མ་གཅིག་ཉི་མ་གཉིས་ཀྱི་དེ་མ་རེད། དེ་དངོས་གནས་ག་ཤུགས་རེད། དེའི་ཀུན་སློང་དང་དེ་འདྲས་ཀྱི་ཤུགས་ཆེན་པོ་དེ་མེད་པ་ཡིན་ན་འདུག་སེ་གནས་ཐུབ་ཀྱི་མ་རེད། ལགས་སོ། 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 ཞུ་ཅིག་དེ་ལས་གང་ཆེ་ཨ་ནི་ལགས་སོ། ཡང་དམིགས་བསལ་གྱི་དགེ་བཤེས་ལགས་ཀྱི་ལགས་སོ། ལྟ་སྤྱོད་སྒང་ལ་དེའི་དཀའ་གནད་གསལ་བ་མེ་ལོང་དང་དེ་འདྲས་ཞུ་ཅིག་སློབ་ཁྲིད། ལགས་སོ། ལགས་སོ། ནན་ཏན་ངང་ནས་དངོས་གནས་ད་གཞན་ལ་ཕན་ན་རང་གི་སྒོམ་བྱེད་ཀྱི་དེ་འདྲས་གནང་ཤག། དེ་བྱས་ཙང་ངས། ལགས་སོ། ལགས་སོ། དེ་ཐད་ཆེ་མ་རེད་བསམ་གྱི། ང་དེ་དངོས་གནས་དེ་གཞི་འཛིན་ས་ཡོད་པ་བྱས་ཏེ། ལགས་སོ། ལགས་སོ། ཐུགས་རྗེ་ཆེ། དེ་ད་ངས་ཡང་ཁྱེད་རང་གིས་ཅིག་གསུངས་སོང་བ་ད་ལྟ་དེ། ད་ངས་དྲ་ཐོག་ལ་མང་པོ་ཅིག་བཤད་ཀྱི་བསྡད་པ་རེད་བ། སྤྱིར་བཏང་ང་རང་ཤེས་ཚད་ང་རང་རྒན་གྱིས་གསུང་གི་ཡོད། ང་རང་རྒན་གྱིས་རང་གིས་ཁྱད་མཚར། ཁྱོད་ལྟ་ངན་ཞུ་འདུག་བ་ས། ཁྱོད་དེ་འདྲའི་རང་ཤེས་ཀྱི་མེད་བ་ས། ང་རང་རྒན་གྱིས། ཨ་ལེ། ང་ཧ་གོ་གི་ཡོད། ང་རང་ཤེས་ཚད་ག་ཚོད་ཡོད་མེད་རེད་བ། རྒན་གྱིས་ཡང་ང་རང་ལ་དཔེ་གསལ་པོ་བྱས་ནས་སོང་། ཁྱད་མཚར། ཁྱོད་ལྟ་ངན་ཞུ་འདུག། ཁྱོད་དེ་ཤེས་གོ་བདེ་པོ་འདུག་ལབ་ཀྱི་འདུག། ཁྱོད་དེ་ཞེ་པོ་ད་ཤེས་ཀྱི་མེད་བ། དེ་ཡིན་ན་ཁྱེད་རང་ལ་ཅིག་ཚེ་སྔོན་མའི་གི་ལས་འཕྲོ་འདྲ་ཅིག་དེ་ཡོད་ས་རེད། ད་མུ་མཐུད་ནས་ཤུགས་རྒྱབ་ད་ཕན་གྱི་རེད་གསུངས་སོང་། ད་དེ་ངའི་བཀའ་སློབ་དེ་ངའི་སེམས་ནང་ལ་ཞེ་པོ་ཅིག་གི་ཟུག་པོ་བྱུང་སོང་། ང་ཧ་གོ་ཡོད། ངས་ང་ཚོས་ག་ཚོད་ཤེས་ཀྱི་ཡོད་མེད་བརྗོད་རེད་བ། ཡིན་ན་ཡང་ད་ལབ་ཀྱི་ལབ་ཀྱི་བསྡད་པ་རེད་བ། ཡག་ཐག་ཆོད་ཡག་ཐག་ཆོད་ལྟ་ངན་འདྲ་བོ་ཡོད་པ་བྱས། ད་ཡིན་ནའི་ངས་ག་རེ་བྱས་བཞག་ཡོད་རེད་ཟེར་ན། ངས་མུ་མཐུད་བཞག་ཡོད་རེད། སྤྱིར་བཏང་དེ་བར་དུ་དེ་ལ་ནད་ཡམས་ཀྱི་གཡས་གཡོན་དུ་བ་ལ་དེ་འདྲའི་དྲ་ཐོག་ནས་ལབ་མཁན་མང་པོ་བྱུང་ཚར་རེད། ཡིན་ན་ཡང་ཨ་ནི་ཡལ་འགྲོ་གི་འདུག་བ། ད་ངས་ག་རེ་མུ་མཐུད་ནས་བྱས་ཡོད་པ་ཡིན་ཙང་ད་ལྟ་འདི་ལ་སྤྱི་ཚོགས་ནང་ལ་ལྟ་ངན་འདྲ་བོ་ཞིག་བྱུང་རེད་བསམ་གྱི་འདུག་རེད་བ། ད་ད་ངས་ང་ཚོ་བརྗོད་གཞི་དེའི་སྒང་ལ་ཚུར་སླེབས་པ་ཡིན་ན། ད་གཏན་འབེབས་ཅིག་དགོས་རེད་བ། མིང་ཚིག་དེ། ད་བཀས་བཅད་དེ་གསུངས་པ་རེད། གནའ་སྔོན་མ་ལ་ཡིན་ན་བཀས་བཅད་བྱས་ཡོད་རེད། གང་ཡིན་ཟེར་ན་རྒྱལ་པོ་དབང་ཆེན་པོ་རེད། ཨ་ནི་ཁོ་རང་གིས་གཅིག་མར་གཅིག་གསུངས་ཚར་དུས་ལོ་ཙཱ་བ་ཚང་མ་ལོ་ལ་སྒྲིག་འཛུགས་བཟོས་ཡོད་རེད། དེ་བོད་སིལ་བུ་འཐོར་བའི་རྗེས་ལ་སྒྲིག་འཛུགས་ཞེ་དྲག་མེད་མཁན་ཆགས་ཚར་རེད། ད་ལྟ་ད་ལྟའི་དུས་ཚོད་ལ་དེ་འདྲ་ཅིག་བཟོ་ཐུབ་ན་མ་ཕེབས་ཐུབ། ད་དེ་ལས་ཡག་ག་ཅིག་ཡོད་མ་རེད། ཡིན་ན་ཡང་ད་དེ་འདྲ་བཟོ་ཐུབ་ཡ་ཡོད་མ་རེད། ད་དངོས་ཡོད་གནས་ཚུལ་སྒང་ལ་བསམ་བཏང་བར་ད་བཟོ་ཐུབ་ན་ཡག་པོ་ཡོད་རེད། ད་ཡིན་མ་ཅི་མ་རུང་ཅི་མ་རུང་ད་རེད་བ། ཡིན་ན་ཡང་དཔེར་ན་ཆ་བཞག་པ་ཡིན་ན་བོད་གཞུང་གི་ཐ་སྙད་ཅིག་བཟོས་ཀྱི་རེད། དེ་གཞན་པ་དེ་ཚོ་བེད་སྤྱོད་བྱེད་ཀྱི་མ་རེད། དཔེ་མཛོད་ཁང་གིས་ཅིག་བཟོས་ཀྱི་རེད། དེ་གཞན་པ་གིས་བེད་སྤྱོད་བྱེད་ཀྱི་མ་རེད། ད་ལོ་བཟོས་བཞག་རྒྱུ་གི་ཐ་སྙད་དེ་ལོ་རྗེས་མ་ཡང་ཐ་སྙད་འགྱུར་བ་བཏང་ཚར། དེ་འདྲའི་བཟོ་འདྲ་བོ་ཡོད་རེད། ཨ་ནི་ང་ཚོ་བོད་ནས་ཡང་ཐ་སྙད་ཅིག་བཟོས་ཡོང་གི་རེད། ཡང་འདི་མི་བེད་སྤྱོད་བཏང་མ་བཏང་མ་བཏང་ཡོང་གི་རེད། སྦག་སྦག་ལབ་ཀྱི་ཡོད་མ་རེད། འཕྲུལ་རྟ། བྱས་ཙང་སྔོན་མ་གི་ཡིན་ན་བཀས་བཅད་རྒྱལ་པོ་དབང་ཆེ་བའི་སྐབས་དེ་ལ་བཀས་བཅད་ཡོད་རེད་པ། ཨ་ནི་སིལ་བུའི་སྐབས་ནས་དེ་ཉམས། ཨ་ནི་གང་ཅི་ཡིག་སྒྱུར་དུས་སྐབས་ལ་སྐྱོན་ཆ་བྱུང་འདུག་ཨ། སྔོན་མ་ཡིན་ན་ས་བུདྡྷ་སངས་རྒྱས་ལ་བསྒྱུར་དགོས་ཡོད་ཅེས་གཏན་འཁེལ་འདུག་ཨ། ཨ་ནི་དེ་འདྲ་ཡིན་ཙང་ཡག་པོ་ཡོད་རེད་པ། ད་དེ་ཕ་རོལ་ཅིག་ལ་ད་དེང་སང་བཙན་བྱོལ་ནང་ལ་ད་ཁག་པོ་ཞེ་པོ་ཅིག་རེད་ཤག་ཨ་ནི་སོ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 ་གི་སྐད་མི་འདྲ་བ་མི་འདྲ་བ་གྱུར་ཡོང་གི་ཡོད་རེད། དེ་ནས་ཕྱོགས་གཅིག་ནས་ང་ཚོ་ཤེས་རིག་ལས་ཁུངས་ཀྱི་ངོས་ནས་གཏན་འབེབས་བཟོ་བཞག་རྒྱུ་དེ་མི་ཚང་མས་ཀྱི་བེད་སྤྱོད་བཏང་ན་འགྲོ་བསམ་གྱི་འདུག་ཡིན་ན་ཡང་ཤེས་རིག་ལས་ཁུངས་རང་གི་དེ་ལ་ཡང་སྐྱོན་ཆ་དཔེ་མང་པོ་འདུག་ཁོ་རང་ཚོ་གིས་ཅིག་མཁས་དབང་ཞེ་པོ་ཅིག་གདན་འདྲེན་ཞུས་ནས་ཡང་ཁོ་ཚོ་བྱེད་ཀྱི་ཡོད་པའི་བཟོ་འདྲ་ཅིག་ཚོར་གྱི་མེད་ངས། དེ་ནས་མི་གང་བྱུང་མང་བྱུང་ཅིག་གིས་གཏན་འབེབས་བྱས་བཞག་རྒྱུ་དེ་མི་གིས་བེད་སྤྱོད་ཡང་བྱེད་རོགས་བྱེད་ཀྱི་མི་འདུག་ཨ། ཨ་ནི་ཡང་འགྱུར་བ་ཡང་ཐེབས་བསྡད་མཁན་བཟོ་འདྲ་བྱེད། ཐ་སྙད་དེ་བཟོས་ཚར་དུས་འགྱུར་བ་གཏང་རྒྱུ་མི་འདུག་ཨ། རེད། ད་ནི་དུས་ཚོད་ངེས་གཏན་ཅིག་ལ་ ནོ་ཅིག་ཁྱེར་སོང་ནོ་ཅ་ལག་དེ་གི་མིང་དེ། ལ་རེད་རེད། དཔེར་ན་ཆ་བཞག་ཡིན་ན་འདི་ལ་ཡ་ཁ་པར་ལབ་ཚར་བ། ད་ཁ་པར་དེ་ཡག་པོ་མི་འདུག་ཚིག་གཞན་པ་ཅིག་ལབ་དགོས་འདུག་ཟེར་དེ་འདྲ་ཡོད་མ་རེད། ལ་རེད་ཤག་བ། ཁོ་དེ་ཁྱབ་ཚར། ས་ཁྱབ་རྡོ་ཁྱབ་ཆགས། ས་ཁྱབ་རྡོ་ཁྱབ་ཅིག་ཆགས་ཚར་ན་དཔེར་ན་དབྱིན་ཇི་གི་in དེ་ལ་ད་འུ་བ་ཡ་ད་ཡ་གི་གུ་ཨི་ན་in རེད་བ། ད་ཤེས་རིག་གི་ག་རེ་ཟེར་ཡོང་ན་ཨ་གི་གུ་ཨི་ན་ཨིན་བྲིས་དགོས་འདུག་ཟེར་ན། ད་སྔོན་མ་ཚང་མ་ལ་ད་འུ་བ་ཡ་ད་ཡ་གི་གུ་ཨི་ན་ཨིན་བྲིས་ཚར། ད་ཨ་གི་གུ་ཨི་ན་ཨིན་བྲིས་དགོས་ཟེར་ན་ག་རེ་རེད། ད་རང་སོར་བཞག་འོང་། ཁྱེད་རང་གསུངས་པ་ནང་བཞིན་ས་ཁྱབ་རྡོ་ཁྱབ་ཁྱབ་ཚར་ན་རང་འཇགས་བཞག་དགོས་འདུག་མ་གཏོགས་ཁོ་དེང་སང་ཕྲུ་གུ་དེ་ཚོ་གི་དགའ་བོ་བརྗེ་པོ་རྒྱག་པ་ནང་བཞིན་ཕྱིར་བརྗེ་པོ་རྒྱག་བྱས་ན་ཡོང་མ་རེད་བ། དེ་རྩ་བ་ཉིད་ནས་ཡོང་མ་རེད་བསམ། དེ་འདྲ་ཡིན་ཙང་ཨ་ནི་གཏན་འབེབས་རང་བཞིན་ཅིག་དགོས་འདུག་ད། ཐ་སྙད་དེ་གཏན་འབེབས་བཟོས་ཡོང་དུས་ཙམ་པ་ལ་ད་འདི་ཁྱེད་རང་གིས་གསུང་ཡ་ཅིག་འདུག་ག་དཔེར་ན་ཆ་བཞག་གི་ན་གི་ལཱ་སི་ཟེར་ཡ་བཟོ་འདྲ། མོ་ཊ་ཟེར་ཡ་བཟོ་འདྲ་དེ་འདྲ་འདུག་ག་སྦག་སྦག་ཡང་ན་ སྦག་སྦག་ཟེར་ཡ། འཕྲུལ་རྟ་ཟེར། འཕྲུལ་རྟ་ཟེར་ཡ་འདྲ། ད་དེ་འདྲ་ལབ་ཡོང་དུས་ད་དེ་ལ་བསམ་ཚུལ་མི་འདྲ་བ་ང་རང་བསམ་ཚུལ་དེ་བརྟན་པོ་ཅིག་ཡོད། ག་རེ་ཡིན་ཟེར་ལབ་པ་ཡིན་ན། བྱ་ཚིག་གི་རིགས་ཅིག་ཡོད་རེད་བ། རྩ་བ་ཉིད་ནས་འགྱུར་བ་བཏང་ཡ་མི་འདུག་ཇམ་ལབ་ཡ་མི་འདུག་ད་དེ་མཆོང་ལབ་ཡ་ཐ་སྙད་སྔོན་མ་རང་འཇགས་ཅིག་ཡོད་རེད་བ། བྱ་ཚིག་གི་རིགས་ཅིག་དཔེར་ན་ཟ་ལབ་ཡ་དེ་ལ་ཨིཊ་ཟེར་སོང་འགྲོ་ཅིག་བེད་སྤྱོད་བཏང་། ད་ང་ཚོ་ཁ་ལག་ཨིཊ་བྱེད་དགོས་ཟེར་ཡ་འདུག་དེ་ནི་རྩ་བ་ཉིད་ནས་མ་ལབ་བྱས། བྱ་ཚིག་རེད་བ། བྱ་ཚིག་དེ་ལུང་པ་ག་རེ་ཡིན་ནའི་སོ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 ་རང་གི་སྐད་དེ་བསྡད་ཀྱི་ཡོད་རེད་བ། བྱ་ཚིག་དེ། བྱ་ཚིག་དེ་འགྱུར་བ་ཅིག་མ་ཡིན་མི་འདུག་གཅིག་རེད། གཉིས་པ་དེ་ཕྲད་ཅིག་ཡོད་རེད་བ། ཕྲད། ཚིག་ཕྲད་ཅིག་ཡོད་རེད་བ། དཔེར་ན་ཆ་བཞག་པ་ཡིན་ན། ང་ཡང་འགྲོ་གི་ཡིན་ལབ་པ་རེད་མ་གཏོགས། ད་དེང་སང་ང་ཚོ་ཡང་བལ་ཡུལ་གྱི་སྐད་འདྲ་བོ་ཅིག་ལ་ང་བི་འགྲོ་གི་ཡིན་ཟེར་ཡ་འདྲ་བོ་དང་། ཡིན་ན་ཡང་ཟེར་ཡ་དེ་འདྲ། ཡིན་ན་བི་ཟེར་ཡ་དེ་འདྲ་ཡོད་རེད། ད་དེ་འདྲའི་བཟོ་འདྲ་བོ་ཅིག་ཡིན་ན་ཕྲད་རེད་པ། ཚིག་ཕྲད་ཀྱི་རིགས་དེ་ཚོ་ལ་རྩ་བ་ཉིད་ནས་འགྱུར་བ་བཏང་ཡ་མི་འདུག་བྱ་ཚིག་གི་རིགས་དེ་ལ་རྩ་བ་ཉིད་ནས་འགྱུར་བ་བཏང་ཡ་མི་འདུག་ཞུ་བ་ད་དེ་ན་ནས་གནས་ལ་ངས་དེ་ཅིག་ཞུ་ཆོག་གི་རེད། བྱ་ཚིག་དེ་འགྱུར་བ་དང་འོང་བྱས་ན་ད་དེ་རེད་ཤག་ང་ཚོས་ད་ཕྱི་ལོགས་ཀྱི་བཙན་བྱོལ་འདི་ནང་ལ་ད་དུས་གསུམ་འདི་མ་ཡིན་ན་ག་རེ་ན་ང་འགྲོ་བ་ཡིན། ང་ད་འགྲོ་གི་ཡིན་ད་ཡིན་པ་ཟེར་ཡིན་པ་བྱས། ང་ཁྱེད་ཚོ་འགྲོ་བ་ཡིན། ང་ད་འགྲོ་བ་འགྲོ་པ་ཟེར་ཡོད་མ་ད་འགྲོ་ཡིན། འགྲོ་ཡིན། ད་འགྲོ་གི་ད་དེ་ག་ད་ཡིན་པ་ཟེར་འགྲོ་ཡིན་པ་ད་དེ་འདྲ་དུས་གསུམ་ད་དཀའ་ལས་ཡོད། ད་ཕྱིན་པ་ཡིན་ཟེར་ནས་ད་རྒྱུགས་ཟེར་ནས་ད་དེ་ག་དེ་བྱས་ནས་བྱས། དེ་བྱས་དེ་ནས་པ་དེ་གའི་གང་ག་ལོག་ཆོད་འདུག་ཨ། སོ་ད་ནི་མདོ་ཆོད་ཤ་སུ་ད་པ་བཅད་མི་འདུག་ཨ། ཡིན་ད་ཡིན་ད། ཡིན། ཕྱིན་པ་ཡིན། ཟས་པ་ཡིན། ཐུག་པ་ཡིན། ཅིག་ས་དེ་པ་དེ་གའི་བཅད་ནས་སྐྱོར་རེད་འདུག་ཨ། རེད། ད་དེ། ད་དེ་ང་ཚོ་ཐུགས་ཁག་རྩ་བ་ཉིད་ནས་ཡོད་མ་རེད། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་བྱས་ནས་དུས་གསུམ་རེད་པ། མ་འོངས་པ་དང་འདས་པ་ལ་ག་རེ་བེད་སྤྱོད་བྱེད་དགོས་ཡོད་མེད། ང་འགྲོ་བ་ཡིན་ཟེར་ཡ་འདྲ་ཅིག་མ་གཏོགས་ཕྱིན་པ་ཡིན། དེ་མཁྱེན་པ་དང་མ་མཁྱེན་པ་དང་མི་འདུག་ཆ་ཚང་གང་ག་རང་གི་བླ་མ་ནས་འོག་གི་རང་མི་སེར་ཡིན་མོ་གང་གས་ད་ག་རང་སོ་རེད་པ། ད་འདི་དཀའ་ངལ་ཅིག་འདུག་འགྲོ་ཡིན་འགྲོ་ཡིན་ད་འགྲོ་ཡིན་ད་ད་ག་རང་རེད། ད་ག་ཡིན་ཚིག་ཅིག་གང་ག་ཐུག་ཤག་ད་གང་ག་ལོ། རེད་རེད། ད་འདི་དཀའ་ངལ་རྒྱབ་ས་དེ་རྦད་དེ་རྒྱབ་ས་དེ་ད་ཆ་ཚང་ལོ་རྒྱབ་རེད་ཤག་གངས་རྒྱབ་ཟིན། ཆར་པ་རྒྱབ་ཟིན། སྐད་རྒྱབ་ཟིན། སྐད་རྒྱབ། ཨ་ནི་པང་གདན་རྒྱབ། ཞབས་བྲོ་རྒྱབ། ཞབས་བྲོ་རྒྱབ། ད་གང་རྒྱབ་པ་གང་ག་ཐུག་འདུག་ང་། དེ་གི་ཚིག་གསུམ་ཡོད་རེད་པ། བཏང་ཤག་ཆར་པ་བབས་སོང་ས་དེ་ཅི། བཏང་དང་གཅིག་ཨ་ནི་རྒྱབ་དང་གཉིས་དེ་ལ་བྱེད་དང་གསུམ་དེ་ད་ས་ཆ་མང་པོ་ཞིག་ས་འགྲོ་བ་སྐད་བཏང་གི་འདུག་ཏིང་ཏིང་བཏང་གི་འདུག་གཞས་བཏང་གི་འདུག་ཅིག་ཚང་མ་བཏང་དང་རྒྱབ་དང་ཟབ་སྤྲོས་སྤྲད་པ་ཟབ་སྤྲོས་སྤྲད་པ་ཟེར་ད་འདི་ཡོད་ར། རྒྱབ་པ། ད་འདི་དཀའ་ངལ་ཡོད་རེད། ཨ་ནི་གངས་རྒྱབ་ཆར་པ་རྒྱབ་ཟེར་ལབ་ར། ང་ནི་གཟུགས་པོ་རེད་ད་ཟེར་ད་ང་རང་སོ་སོའི་འདིར་བ་ཁ་སོ་ད་འུ་ཐུག་ཐོས་རྒྱ་མཐོང་རྒྱ་ཆུང་དྲགས་རེད། རྐྱེན་ཡིན་ན་འདི་ན་ད་ག་ད་འདི་མ་བདེ་ཞུ་ཅི་རེད། བྱས་ཙང་། ཆར་པ་བཏང་བ་དེ་ནི་ལྷགས་པ་རྒྱབ་ཡོད་ན་རྒྱབ་ར་རེད། ཆར་པ་བཏང་གི་རེད། གངས་བབས་གི་རེད། བ། ད་དེ་འདྲ་ཡིན་ཙང་ད་བྱ་ཚིག་དེ་འགྱུར་བ་ཕྱིན་བཏང་ཡ་མི་འདུག་བ། བྱ་ཚིག་དེ་ངས་རང་འཇགས་བཞག་དགོས་འདུག་ཟེར་ཡ་གི་རྒྱུ་མཚན་དེ་ཡིན། དཔེར་ན་ཆ་བཞག་ཡིན་ན་ཆར་པ་བབས་པ་ཟེར་ཡ་འདྲ་བོ། རླུང་བུ་ལྡང་བ་ཟེར་ཡ་འདྲ་བོ་ཡོད་རེད་ལ། ཏིང་ཏིང་བརྡུང་བ་ཟེར་ཡ་དེ་འདྲ་ཡོད་རེད། ཁྱེད་རང་འབོད་པ་འབོད་ཀྱི་འདུག་ཟེར་ཡ་དེ་འབོད་ཀྱི་འདུག་ཁྱེད་རང་འབོད་ཀྱི་འདུག་ད་ཟེར་ཡ་ཡོད་རེད། ཡོད་མ་རེད་དོ། མ་གཏོགས་ཨ་ནི་སྐད་བཏང་བ་དང་ཆར་པ་བཏང་བ་དང་མོ་ཊ་བཏང་བ་དང་ག་རེ་ཡིན་ནའི་ཚང་མ་བཏང་བ་རེད་བ། དེ་ཡིན་ཙང་བྱ་ཚིག་དེ་ལ་རང་འཇགས་བཞག་དགོས་འདུག་ཨ་ནི་ཕྲད་དེ་རང་འཇགས་བཞག་དགོས་འདུག་ད་ང་ཚོ་ག་རེ་འགྱུར་བ་བཏང་ཆོག་གི་ཡོད་རེད་ཟེར་ལབ་པ་ཡིན་ན་མིང་ཚིག་རིགས་ཅིག་ཡོད་རེད་བ། དེ་འགྱུར་བ་བཏང་ཆོག་གི་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན། ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་གི་ལཱ་སི་བྱས་ནས་གལ་སྲིད་ལབ་ཐུབ་ཀྱི་ཡོད་ན་ཁྱབ་ན་འགྲིག་གི་ཡོད་རེད། མོ་ཊ་ཁྱབ་ཚར་བ། ཨ་ནི་ད་ག་ནང་བཞིན་གྱི་རི་ལི་ཡང་ག་ཅིག་ཁྱབ་ཚར་འདུག་ཨ། ད་དེ་ལ་མེ་འཁོར་ཡིན་གཅིག་མིན་གཅིག་ད་ལབ་མ་དགོས་པའི་བཟོ་འདྲ་ཅིག་ཡོད་རེད། དཔེར་ན་ཆ་བཞག་གི་ཡིན་ན་ཁ་སང་ང་སོག་ཡུལ་ལ་འགྲོ་དུས་ཧ་གོ་རེད། ང་ཚོ་དེ་ལ་ལྷ་ས་སྐད་ནས་ཨོམ་སུ་ཨོམ་སུ་ལབ་རེད་བ། ཨོམ་སུ་དེ་མོང་གོ་ལི་ཡ་སོག་པོ་སྐད་རེད་བ། སོག་པོ་སྐད་ནང་ལ་ཨོམ་སུ། དེ་ང་ཚོ་གདོང་པ་ཕྱི་ཡ་གི་ཨ་ཅོ་ཡོད་བ། ཨ་ཅོ་དེ་ཡང་སོག་པོ་སྐད་རེད་བ། ཨམ་ཆི་ཟེར་དེ། ཨམ་ཆི་ཟེར་ཡ་དེ་ན་ཨ་ནི་བོད་ཆོལ་ཁ་གསུམ་ཟེར་ཡ་དེ་ཆོལ་ཁ་དེ་ཡང་དེ་ག་རང་རེད་དེ་ཡོད་རེད། ད་དེ་ཚོ་བྲིས་ཏེ་ཨ་ནི་རང་འཇགས་བཞག་ན་ཡང་འགྲིག་གི་ཡོད་རེད། ད་གིན་ཁྱེད་རང་གསུང་ཡ་མེ་ཏོག་པད་མ་བཞག་པ་ནང་བཞིན་བྱས་ནས་བཞག་ན་འགྲིག་གི་ཡོད་རེད། ད་དེ་ཡིན་ན་ཡང་ད་དེ་བཞག་དུས་ཙམ་པ་ལ་ག་རེ་སྐད་དེ་བཞག་ག་དེ་ཡང་བསམ་བློ་བཏང་དགོས་ཡ་ཅིག་རེད། ཨིན་ཇི་སྐད་དེ་བཞག་དགོས་རེད་པས། རྒྱ་སྐད་དེ་བཞག་དགོས་རེད། ད་དེ་ཡང་ག་རེ་དར་བ་དེ་རེད་པ། ག་རེ་དར་བ་དེ་ཡིན་ན་ད། ཚལ་ཏོག་ལ་ཕུག་པད་ཚལ་ཟེར་གང་རྒྱ་སྐད་རེད། ད་ཁོ་པད་བྱས་ཙང་། ད་དེ་རེད་པ། པད་ཚལ་བྱས་ཙང་། རྒྱ་སྐད་ད། ད་དེ་ཁ་ཤས་ཀྱིས་ཟེར་ན། གློག་ཀླད་དེ་ལབ་སྙིང་བྲོ་གི་ཡོད་མ་རེད། རྒྱ་སྐད་ཀྱི་ནང་ལ་ཚུད་བྱུང་རྒྱུ་རེད་ཟེར་བྱས་ཀམ་པུ་ཊར་ལབ་དགོས་འདུག་ཟེར། ད་ངའི་བསམ་བློ་ནང་ལོགས་ལ་ག་རེ་འཁོར་གྱི་ཡོད་ཟེར་ན། སྐད་དེ་རང་འཇགས་བཞག་དགོས་རེད། དེ་ཡིན་ན་ཡང་མི་མང་གིས་བོད་སྐད་བེད་སྤྱོད་ག་རེ་བྱེད་ཀྱི་ཡོད་ན་དེ་བཞག་དགོས་རེད་ཟེར་གྱི་ཡིན། ཡང་བརྗོད་བྱ་བདེ་པོ་བྱེད་དགོས་མ་ རེད། ད་དྲང་པོ་བཤད་ན་ཡང་ཐ་སྙད་ཟེར་མཁན་དེ་གཅིག་ཁྱབ་སོང་ན་ཚར་རེད། ཁ་ལ་རང་བཞིན་དང་པོ་བདེ་པོ་མེད་པ་བཟོ་འདྲ་བྱས། རེད། དངོས་གནས་བྱས་ན་ཀོ་རོ་ན་ལ་ཀོ་རོ་ན་བཞག་ན་འགྲིག་གི་འདུག་ཏོག་དབྱིབས་ཡིན་ནའི་ཅིག་ཟེར་གྱུར་འདུག་ད་ཁ་ལ་སླེབས་ཚར་སོང་། རེད། ད་བདེ་པོ་འདྲ་ཞིག་འདུག་ད་ཡིན་ནའི་ཐ་སྙད་དེ་བེད་སྤྱོད་མེད་མཁན་ཆགས་ཚར་རེད། རེད་རེད། འོ་དེ་འདྲ་ཡིན་ཙང་ཐ་སྙད་དེ་རང་འཇགས་བཞག་དགོས་ཡ་དེ་འདྲའི་གནད་འགག་ཆེན་པོ་དཔེ་རེད་ཤག་དེ། ད་ལྟ་བཞག་ན་ཁོ་ཧྥི་ཟེར་དེ་ད་ཁ་ཤུ་རེད། ཁོ་ཧྥི་རང་བཞག་ན་དགའ་པོ་ ཡག་པོ་འདུག་བ། ཡིན་གཅིག་མིན་གཅིག་ཚིག་ཆ་ཤས་ལབ་དགོས་ཡ་ཡོད་མ་རེད། གང་བྱས་ཆ་ཤས་གལ་མི་འདུག་བ། ལབ་ན་ལ་ཨ་ནི་དེ་ནང་བཞིན་ག་རེ་ཅིག་ཁོག་དེ་ཁོག་རང་བཞག་བཞག་རེད། འོ་ཡིན་ལ། ཁོག་བཞག་ད་དེ་ན་ག་རེ་སོང་བོད་ནང་ལ་ཀུ་ཀུ་ཁུ་ནག་ཡིན་ན་ཅིག་ཟེར་འདུག་ཁུ་ནག་ཁོག་ལ་ཁུ་ནག་ཁུ་ནག་ཟེར། ད་དེ་ག་ཡག་པོ་མི་འདུག་ཆོ་མི་འདུག་ཁོག་དེ་ཁོག་ཁོག་རང་འཇགས་བཞག་ཅིག་ཉོ་སོ་ཁོ་ར་ནས་རེད། ཁོག་ཟེར་ཡོད་ན། འོ་ཡིན་ད་ཡིན། པེབ་སི་དེ་ལ་པེབ་སི་བཞག་དགོས་རེད། ཁ་ཤས་བོད་ནང་ག་རེ་ཟ། སྦུ་སུ། ཡོད་ཅིག་ཆོ་མི་འདུག་དེ་ཆོ་མི་འདུག་ངའི་བསམ་པ་དེ་ཡང་དེ་ བྱས་ཙང་། བྱས་ཙང་ཅ་ལག་གི་མིང་བརྗོད་རེད་བ། ཅ་ལག་གི་མིང་དེ་ངེས་པར་དུ་རང་འཇགས་བཞག་དགོས་རེད། དེ་ཡང་ཁྱེད་རང་གསུངས་ནང་བཞིན་འབྱུང་ཁུངས་ག་རེ་ནས་བྱུང་ཡོད་ན་ཡང་དེ་རང་འཇགས་དེ་བཞག་ཐུབ་པ་ཡིན་ན་ཨ་ནི་ཡག་ག་འདུག་བ། དེ་རེད་དེ་བཞག་ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་སྐད་ཡིག་ནང་ལོགས་ལ་དཀའ་ལས་ཆེ་ཤོས་དེ་ག་རེ་རེད་ཟེར་ན། ད་གིན་ཁྱེད་རང་གིས་གསུངས་ཡག་གི་དུས་གསུམ་དེ་རེད། བྱ་ཚིག་བརྗོད་པ། ད་གིན་ང་ཁ་ཡོད་མ་རེད། ང་ཕྱིན་པ་ཡིན་ཟེར་ལབ་ཀྱི་ཡོད་མ་རེད། མ་ང་འགྲོ་ཡིན་འགྲོ་བ་ཡིན། ད་དེ་འདྲའི་ལབ་བསྡད་ཀྱི་ཡོད་རེད། ད་དེ་ཚོ་ཐུགས་ཁག་རྩ་བ་ཉིད་ནས་མི་འདུག་ད་དེང་སང་ད་ང་ཚོ་ལ་དཀའ་ངལ་ཆེ་ཤོས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཅིག་ག་རེ་ཟེར་དགོས་རེད། ཐ་སྙད་བྱ་ཚིག་དེ་ཚོ་འདྲེས་ལ་ཐ་སྙད་ཏིས་བརླག་འགྲོ་གི་འདུག་དཔེར་ན་ང་ཚོ་སྐྲ་འདྲ་བོ་ཞིག་ཡིན་ན། སྐྲ་བཅད་ཟེར་ཡ་གཅིག་ཡོད་རེད་བ། རིང་ཙམ་ཅིག་ཡོད་ན་བཅད་ཟེར་གཅིག་བཅད། དེ་ནས་ཁ་ལེབ་ཆུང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 ་ཡིན་ན་གཏུབ་པ་ཟེར་ཡ་གཅིག་ཡོད་རེད། དེ་ནས་འཕྲུལ་ཆས་བཟོ་འདྲ་བོ་ཞིག་འཁྱེར་ཡོང་ན་སྐྲ་བྲེག་པ། སྐྲ་བལ་བ། སྐྲ་བལ་བ་ཟེར་ཡ་གཅིག་བལ་བ། བལ་བ་དེ་བྲེག་པ་དེ་རོ། བ་ར་བཏགས་བྲ་ན་མོ་བྲེ་ག་བྲེག་དེ་བ། བྲེག་པ་དེ་ལྷ་ས་སྐད་ནང་ལ་ར་བཏགས་དེ་བཀོད་ནས་བལ་ཟེར་ཡ་དེ་རོ། ད་ཅིག་ག་རེ་ཟེར་དགོས་རེད། དཔེ་རྩ་བ་ནས་ཁོ་རང་མར་བཅད་ན་སྐྲ་བཞར་བ། སྐྲ་བཞར་བ། སྐྲ་བྲེག་པ། སྐྲ་གཏུབ་པ། སྐྲ་བཅད་པ་ཟེར་ནས་ཡོད་པ་ནང་བཞིན། ད་ནང་བཞིན་གྱི་ཅིག་གཏུབ་ཡག་བཟོ་འདྲ་ཅིག་ཡིན་པ་ཡིན་ན་གཏུབ་པ། གཙབ་པ། ཨ་ནི་འདི་ཡིན་ན་གཞོག་པ། དེ་འདྲས་ཅིག་འོ་དེ་འདྲས་ཡིན་དུས་ཚང་མ་ན་ད་དེ་ཚོ་ཚང་མ་ལོ་ཐ་སྙད་དེ་ཚོ་བརླག་འགྲོ་མཁན་བཟོ་འདྲ་ཅིག་དེ་འདྲས་ཡིན་ཙང་ད་ང་ཚོ་སྐད་ཡིག་ལ་དོ་སྣང་བྱེད་མཁན་ཅིག་ཡིན་པ་ཡིན་ན། མིང་ཚིག་ལ་ཞེ་དྲག་ཞེ་དྲག་དོ་སྣང་བྱེད་དགོས་ཡ་གལ་ལྷག་ཡོད་མ་རེད། དཔེར་ན་མིང་ཚིག་གནའ་སྔ་མ་གི་མིང་ཚིག་ཅིག་ཡོད་པ་ཡིན་ན་ད་ལྟའི་དུས་ཚོད་ལ་བེད་སྤྱོད་མེད་ན་ག་བྱེད་པ། དཔེར་ན་སྔོན་མ་ང་ཚོ་CD་དར་རེད་བ། ང་ཚོ་ཞེ་པོ་སྦྱངས་པ་རེད། འོད་སྡེར། འོད་སྡེར། ད་དེང་སང་སུ་ལ་ལབ་པ་འགྲོ། ཅ་ལག་དེ་ཚོ་འགྱུར་བ་ཐེབས་འགྲོ་གི་རེད། སིལ་བུ་དེ་ག་རེ་ཟེར་གྱི་ཡིན་ན། སིལ་བུ་དེ་དེང་སང་བོད་ལ་བྱང་བུ་ཟེར་ཅིག་ལབ་ཀྱི་འདུག་བ། བྱང་བུ་ཟེར་ན་ཁ་ཁ་དེ་སིམ་ཁ་སིམ་ཁ་དེ་ལ་ཡང་བྱང་བུ་ལབ། ཨ་ནི་ཆི་གི་ཡིན་ན་ཁ་ལ་ལས་སླ་པོ་ག་འདྲ་འདུག་སིམ། སིམ་བྱང་ཟེར་འདྲ་བ་ཅིག་མཉམ་དུ་སྦྱར་དགོས་ཡོད་ན་སིམ་བྱང་ལབ། ད་དེ་ཐ་སྙད་དེ་རང་འཇགས་བཞག་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་ད་ང་ཚོ་དོ་སྣང་ཆེ་ཤོས་བྱེད་དགོས་ཡ་དེ་ག་རེ་རེད་ཟེར་ལབ་པ་ཡིན་ན་བྱ་ཚིག་དེ་རེད། བྱ་ཚིག་དེ་འགྱུར་བ་འགྲོ་ཡ་ཡོད་མ་རེད་བ། གཏུབ་ཡ་དེ་ག་རེ་ཡིན་ནའི་ཅིག་གཏུབ་ཡ་ཅིག་ཡོད་རེད་བ། རེད་རེད། དེ་སོ་སོ་རང་གིས་དེ་བྱེད་དགོས་པ། ད་དེ་མིང་ཚིག་དེ་ས་སོ་སོ་རེད། ད་ས་ཆ་གང་ས་ག་ནས་དེ་བྱེད་དགོས་པ། ཨ་ནི་ཡང་དུས་དང་སྐབས་དང་དེ་བྱེད། རེད། འགྱུར་བ་འགྲོ་བཞིན་འདུག་བ། ད་ང་ཚོ་ཡང་གནས་སྟངས་ལ་དཔག་པའི་གི་དེ་ཡང་མིང་ཚིག་གསར་པ་དེ་འདྲས་ལ་དོ་སྣང་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་དེང་སང་དུས་ཚོད་ལ་དཔེར་ན་ཆ་བཞག་པ་ཡིན་ན། དྲ་རྒྱའི་དུས་ཚོད་ཡིན་ཙང་ ཕོ་ལོ་ཝར་ཟེར་ཡ་ཅིག་ཡོད་མ་རེད་པས། ཨོ་རེད། ད་དེ་ཚོ་ལ་ག་རེ་ལབ་ཀྱི་ཡིན་པ། ད་དེ་ཕལ་ཆེར་ལོ་100་ལ་ཉམས་གི་མ་རེད་པ། དེ་ལྷག་རེད་པ། ད་འོད་སྡེར་ད་དེ་ཚོ་བྲིས་དེ་ག་རེ་ལབ་ཀྱི་ལབ་དགོས་ཡིན་ན། ང་ཚོ་སྡེ་བ་ལ་ཡིན་ན་ཅིག་ཁ་ཤས་ཀྱི་རྗེས་འཇུག་པ་འདྲ་ཅིག་ལ། རྗེས་འཇུག་པ་དེ་ཚོ་ད་བདེ་བོ་མི་འདུག་པ། དེ་ཚིག་ཐོག་ཐག་ཆོད་ཀྱི་ཆོད་ཀྱི་འདུག་པ། དེ་ནས་ཕོ་ལོ་བྱེད་ཟེར་ཡ་དེ་ལ་བོད་ནང་ལ་ཡིན་ན་དོ་ཁུར་བྱེད་ཟེར་གྱི་འདུག་པ། དོ་ཁུར་གནང་རོགས་གནང་ཟེར་གྱི་འདུག་པ། དོ་ཁུར་ཟེར་ཡ་དེ་ཚོ་ཡག་པོ་འདུག་ལ། ཨ་ནི་ཤེར་བྱེད་ཟེར་བརྒྱུད་སྤེལ་གནང་རོགས་གནང་ཟེར་ཡ་ཅིག་ད་དེ་ཚོ་བྲིས་ཏེ་ཐ་སྙད་དེ་ཚོ་སླེབས་ཐུབ་ན་ཡག་པོ་ཡོད་རེད། གང་ཡིན་ཟེར་ན་ཕལ་ཆེར་ཚོད་དཔག་བྱས་ན་ལོ་100་ནང་ལོགས་ལ་སྤྱི་ཚོགས་དྲ་རྒྱ་བསྡད་ཀྱི་རེད། ཨ་ནི་དེའི་ནང་ལོགས་ལ་དོ་ཁུར་དང་ཁ་ཚུར་ཤེར་དགའ་རྟགས་དང་སྙིང་རྟགས། སྙིང་གཟུགས། འོ་དེ་ཚོ་འདྲའི་ལས་གལ་ཆེན་པོ་རེད། གང་ཡིན་ཟེར་ན་ང་ཚོའི་བོད་སྐད་དེ་ཁོའི་ཐ་སྙད་དེ་ཕུན་སུམ་ཚོགས་པོ་ཡོད་ཙང་། ཨ་ནི་ཁོ་དུས་ཚོད་དང་གོམ་པ་མཉམ་པ་བྱས་བྱས་ཡ་དེ་བྱེད་ཐུབ་འདུག་ཨ། ད་དངོས་གནས་སོ་སོས་དོ་སྣང་བྱས་སོ་སོས་བེད་སྤྱོད་བཏང་པ་ཡིན་ན་རེད་པ། འདི་ང་ཚོས་ཁོ་ཐ་སྙད་མ་བཏང་པའི་བ་དཀའ་ངལ་རེད་པ། འདི་བྱས་ད་དེ་ནས་དཀའ་ངལ་ཞུས་ཙང་ང་ད་བོད་ཡིག་གི་ཁ་ཚོ་ད་འདི་ལས་དང་པོ་བ་ད་སྦྱང་ནས་འདི་འདྲས་ཅིག་བྱས་པ་ད་དཀའ་ལས་ཚ་ཤོས་ཅིག་འདི་རེད་ཤག་ལ་ཞུ་ཡ་ལ་འདི་ཚིག་མཚམས་བཅད་ཡ་བརྗོད་ལ་འདི་ཚིག་མཚམས་བཅད་ཡ་འདི། སྦྱོར་ཀློག་ད་ནི་སྐད་ཤེས་སུ་ད་སྦྱོར་ཀློག་གི་ནི་ད་ཚིག་དོན་ནི་གི་ལས་འདི་བྱེད་འོ་ཡིན་མེད་ཡ་རིང་པོ་བཟོ་ཡིན་མེད་འདི་བྱེད་ཐུབ་མི་འདུག་བ། ཡིན་ནའང་ལ་ང་ཚོས་ད་ད་ལྟ་ང་ཚོའི་སྤྱི་ཚོགས་ནང་གི་ག་སོ་རེད་ད་མཁས་དབང་ཁྱད་དུ་འཕགས་པ་དགེ་བཤེས་སྨན་གཅིག་ལགས་ཀྱིས་འདི་ནང་ལ་ཁ་ལོ་འདི་འདྲས་ཅིག་འདི་གནང་སོང་བསམ་བྱུང་། ག་སོ་རེད་འདི་གནང་ཡ་འདི་ཁོ་ཚིག་པ་ར་པ་ར་བཞག་ཅིག་ར་ཚིག་པ་ར་པ་ར་བཞག་ཅིག་ཨ་ནི་འདི་བྱས་ན། འདི་ལྟ་ག་རང་ད་ཞུ་གོ་འདི་འདི་ག་ལ་ལམ་ལྷོང་ལ་འདི་ཕྱིན་མ་ཅིག་འདི་ཅིག་གོ་འདི་ཐོག་ནས་ད་འདི་བྱས་འདི་བྱས་དངོས་གནས་བྱས་ན་འདི་ང་རང་འདི་བྱས་ན་མཁས་པོ་ཞེ་པོ་ཅིག་ཡོང་ག་བསམ་བསམ་རེ་ཞུ་གོ་ད་ཏན་ཏན་འདི་རྒྱབ་ལོགས་ཀྱི་འདི་ཁོ་ལག་ལེན་མ་བཏང་ཡག་གི་རྒྱུ་མཚན་འདི་ལས་ཆད་ཡོད་ཀྱི་རེད་པ། ད་འདི་ལ་འདི་ནང་ ལགས་སོ་ལགས་སོ། ད་འདི་ང་ཚོ་བོད་ཡིག་ནང་ལོགས་ལ། ཕྱི་རྒྱལ་གྱི་མི་གིས་ལབ་ཡ་ནང་ལོགས་ད་ང་ཚོ་ཕྱི་རྒྱལ་ཚོ་གིས་ལབ་ཡོང་དུས་དོ་སྣང་ཡོང་གི་འདུག་བ། ང་ཚོ་ལ་ཞན་ཆ་འདི་འདྲ་ཞིག་ལྷག་བསྡད་ཤག་བསམ་ཡ་རེད། ཡང་དེ་བོད་ཡིག་རང་ནང་ལ་འཚོ་བ་སྐྱེལ་བསྡད་མཁན་དེ་ཚོ་ཞེ་དྲག་ཞེ་དྲག་ཚོར་བ་སྐྱེ་ཡོད་མ་རེད། ང་ཚོ་དེ་འགྲིག་བསྡད་ཡོད་བསམ་གོ་རེད། ད་འདི་ལ་སླེབས་ཡོང་དུས་གནས་ཚུལ་གཉིས་གསུམ་ཅིག་ཡོད་རེད། དང་པོ། དེ་ལ་ང་ཚོའི་བོད་ཡིག་གི་ཡི་གེ་གཅོད་མཚམས་ཅིག་ཡོད་རེད་བ། ཨིན་ཇི་ནང་ལོགས་ལ་ཡིན་ན་ཀོ་མ་དང་སེ་མི་ཀོ་ལོན་དང་མང་པོ་ཅིག་ཡོད་པ་ཡིན་དུས་ཁོ་གཅོད་མཚམས་དེ་ཚོ་ག་བ་ཡི་ཤར་ན་ཧ་གོ་གི་རེད་བ། ཀོང་ཅོད་ཤིན་ཏུ་ཡག་པོ་ཡོད་རེད་བ། ང་ཚོ་བོད་སྐད་ནང་ལོགས་ལ་གལ་མེད་པ་རེད་བ། ཨ་ནི་ཤད་གཅིག་རེད་ད་ག་རེད་བ། དེ་གི་ཐོག་ནས་ཚིག་གྲུབ་ད་མི་མང་པོ་ཅིག་ལབ་ཡོད་དོ། ཚིག་གྲུབ་ག་བ་རྫོགས་ཀྱི་ཡོད་ལབ་ཡོད་དོ། ང་ཚོ་ལ་ཕུལ་སི་ཊོབ་མེད་བ། དེ་ཡིན་ཙང་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས་བསམ་བློ་ཞིབ་པོ་བཏང་ཡོད་རེད། དང་པོ་རྒྱུ་ཡོད་མ་རེད་མ་གཞི། ཁོ་གི་རིན་ཆེན་སྤུངས་ཤད་དེ་ཕུལ་སི་ཊོབ་ཀྱི་ཚབ་ལ་བེད་སྤྱོད་བྱེད་དགོས་ཀྱི་འདུག་ཟེར་ནས་ཁོའི་བསམ་བློ་འདི་འཁོར་རེད་བ། ད་ཡིན་ནའི་ཁོ་རང་ཨིན་ཇི་སྒང་ལ་མཁས་པ་ཡིན་ན་ཡང་དེ་བོད་ཡིག་སྒང་ལ་ཤུགས་ཆེན་པོ་ཞེ་དྲག་ཁྱབ་ཀྱི་མི་འདུག་བ། དེ་རེད། སྐད་ཆ་སྙིང་པོ་བསྡུས་པ་ཡིན་ན་དོན་ཚན་དང་པོ་དེ་ལ་གཅོད་མཚམས་དེ་བོད་ཡིག་ནང་ལས་སླ་པོ་ཞེ་པོ་རེད། སྔོན་མ་དུ་བ་ལ་ཕྲུ་གུ་ལ་བསླབ་ཡོང་དུས་ཙམ་པ་ལ་གཅོད་མཚམས་བསླབ་དགོས་ཟེར་ན་ག་འདྲས་བསླབ་དགོས་ཡོད་ན་བསམ་འཁོར་ཡོད་བ། གཅོད་མཚམས་དཔེ་ལས་སླ་པོ་འདུག་བ། གཅོད་མཚམས་ག་རེ་ལས་སླ་པོ་འདུག་ཟེར་ན་བོད་པའི་ཕྲད་ག་བ་ཡོད་ས་དེ་ལ་གཅོད་མཚམས་མི་འདུག་བ། དཔེར་ན་ཆ་བཞག་ན་ཡིན་ན། ཨ་ནི་ང་ཚོ་ལྷོ་ཕྱོགས་ལ། ལ་དེ་ཕྲད་རེད་བ། ཕྱིན་ནས། ནས་ཕྲད་རེད་བ། བླ་མ་ཆེན་པོ་ཞིག་ཞིག་ཕྲད་རེད་བ། མཇལ་བ་ཡིན། དེ་ཕྲད་ག་ཡོད་ས་ལ་ཕྲད་མཚམས་རེད། དེ་ཡིན་ཙང་ད་འདི་ལབ་ས་ནི་ད་ཚར་སོང་། དེ་ལས་སླ་པོ་རེད། ད་ཅིག་ཚོད་ལྟ་ཞིག་བྱས་འདུག་བ། ངས་ཀྱི་སྡོམ་ཅིག་བཟོས་ཡོད་བ། བོད་ཡིག་གི་ག་འདྲས་བྱས་ནས་ཀློག་དགོས་རེད་ལབ་པ་ཡིན་ན། ཀློག་སྟངས་དེ་ལ་ཁག་མི་འདྲ་བ་གསུམ་བཞི་ཡོད། དང་པོ་དེ་ལ་བོད་ཡིག་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ག་རེ་རེད་ལབ་པ་ཡིན་ན། མིང་ཚིག་ག་འདྲས་ཅིག་ཡིན་པ་ཡིན་ན་ཡང་ཁ་ཐུག་ཀློག་དཔེར་ན་ཆ་བཞག་པ་ཡིན་ན་བློ་བཟང་ཀློག་ཡ་རེད། ལྷ་ས་ཀློག་ཡ་རེད་མ་གཏོགས་བློ་བཟང་ཟེར་ཡ་འདྲ་པོ་ཡོད་རེད་བ། ཨིན་ཇི་ཡིན་ན་ཅིག་University ཟེར་ནས་valuable ཟེར་ནས་ཁོ་ཚོ་ལ་དཔེ་ཅི་ལོས་སྐྱུར་ཞུ་རྒྱག་དགོས་འདུག་བ། ཨེམ་ཕ་སིས་དེ་བོད་སྐད་ནང་ལ་ཨེམ་ཕ་སིས་ཅི་ཡོད་མ་རེད། མིང་ཚིག་ཡིན་ན་ནའུན། ཁ་ཐུག་ད་བོད་པའི་གཟུགས་པོ་ནང་བཞིན། ཁ་ཐུག་རང་། ཁ་ཐུག་ཁོ་རང་ཀློག་ཡ་རེད། བློ་བཟང་། བཀྲ་ཤིས། དགོན་པ། གཙུག་ལག་ཁང་། ཁ་ཐུག་རང་ཀློག་ཡ་དེ་བོད་པའི་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཤིག་མིང་ཚིག་ད་གཉིས་པ་དེ་ལ་ཁྱད་ཚིག་ཡོང་གི་རེད་པ། ཨེ་ཇེག་ཊིབ། ཨེ་ཇེག་ཊིབ་དེ་ལ་གཉིས་ཡོད་རེད། ཨེཌ་ཇེག་ཊིབ་གི་མཐའ་མ་དེ་ལ་པོ། འོ་དེ་ནས་ཡོང་གི་རེད་བ། དེ་ཡང་མིང་ཚིག་ནང་བཞིན་ཀློག་དཀར་པོ། དཀར་པོ་ཀློག་ཡ་ཡོད་མ་རེད། དཀར་པོ། ནག་པོ། འཇམ་པོ། ཡག་པོ། ཁག་པོ་ཀློག་དགོས། ད་གལ་སྲིད་དེ་ལ་པོ་ན་རོ་མེད་ཀྱོག་པ་བ་སླེབས་སོང་ན་ཡིན་གཅིག་མིན་གཅིག་གི་ཧེ་མི་སེ་སེ་བར་བ་མནན་དགོས་རེད། དཀར་བ་ཀློག་མ་རེད་བ། ཡང་དཀར་བ། ནག་པ། འཇམ་པ། འཇམ་པ་ཀློག་མ་རེད་བ། ཡང་བ་ཀློག་མ་རེད་བ། ཡང་བ། འཇམ་པ། བསིལ་བ། གྲང་བ། ཚ་བ། ཁྱད་ཚིག་དེ་ལ། ཁྱད་ཚིག་དེ་ལ་པ་དང་བ་ཡོད་ན་ག་དུས་ཡིན་ན་ཡང་བཀྱག་ད་བྱ་ཚིག་ཡིན་ན། བྱ་ཚིག་ལས་ཀ་ཅིག་ཡིན་པ་ཡིན་ན་ག་དུས་ཡིན་ན་ཡང་བཀྱག་པ་རེད་མ་གཏོགས་ཡང་ཁ་ཐུག་ཀློག་ཡ་ཡོད་མ་རེད། ཁ་ལག་ཟ་བ་ཡིན་ལབ་ཀྱི་མ་རེད་བ། ཟས་པ་ཡིན། ཟ་བ། འཐུང་བ། བཤད་པ། བཤད་པ་ལབ་ཀྱི་མ་རེད་བ། བཤད་པ། ཟས་པ། ཕྱིན་པ། འཛོམས་པ་ལབ་རེད་མ་གཏོགས་འཛོམས་པ་ལབ་ན་མིང་ཚིག་ཆགས། འགྲོ་བ། འགྲོ་བ་ལབ་ཀྱི་རེད་མ་གཏོགས་འགྲོ་བ་ལབ་ན་མིང་ཚིག་ཆགས། འགྲོ་བ་སེམས་ཅན་ཐམས་ཅད་ཆགས། དེ་འདྲ་ཡིན་པ་ཡིན་ཙང་བྱ་ཚིག་ཐམས་ཅད་ལ་ཡང་བཀྱག་དེ་འདྲ་ཡིན་ཙང་ངས་སྡོམ་ཅིག་བཟོས་ཡོད་པ་དེ་ལས་སླ་པོ་ཡོད་རེད། ང་ཚོ་བོད་པའི་གི་ཡི་གེ་ཚང་མ་ལ་བསྡུས་ན་བཞི་ནང་འདུས་ཀྱི་རེད། ཡང་མིན་ན་མིང་ཚིག་ཡང་མིན་ན་ཁྱད་ཚིག་ཡང་མིན་ན་བྱ་ཚིག་ཡང་མིན་ན་ཕྲད། དེ་མེད་རྒྱུ་ཡོད་མ་རེད། དཔེར་ན་ཨ་ནི་ང་ཚོ་ཚང་མ་ཨ་ནི་ག་རེ་ཟེར་དགོས་རེད། རྡོ་རྗེ་གདན་ལ་འཛོམས་སོང་ལབ་ན་ང་ཚོ་མིང་ཚིག་རེད། ཚང་མ་མིང་ཚིག་རེད། རྡོ་རྗེ་གདན་མིང་ཚིག་རེད། ལ་ཕྲད་རེད། འཛོམས་བྱ་ཚིག་རེད། དེ་བཞི་ནང་ལ་མེད་རྒྱུ་ཡོད་མ་རེད། དེ་བཞི་གི་ནང་ལོགས་ནས་མིང་ཚིག་གང་ཡིན་པ་དེ་ཁ་ཐུག་ཀློག་ཡང་ཕྲད། ཨ་ནི་ག་རེ་ཟེར་དགོས། བྱ་ཚིག་མིང་ཚིག་ཁྱད་ཚིག་ཕྲད། དེ་བཞི་ནང་ལ་མེད་རྒྱུ་ཅི་ཡོད་མ་རེད། Adjective. Adjective, adverb. དེ་འདྲ་ཡིན་པ་ཡིན་ཙང་མིང་ཚིག་ཐམས་ཅད་ཆ་སྙོམས་ཀློག་ས། ཁ་ཐུག་ཀློག་ཁྱད་ཚིག་པོ་པོ་མོ་མཐའ་ཅན། ཨ་ནི་མིང་ཚིག་འདྲ་བ་ཆ་སྙོམས་ཀློག་ཁྱད་ཚིག་པོ་དང་པོ་མོ་ཡོད་རྒྱུ་ཡིན་ན་མིང་ཚིག་འདྲ་བ་ཆ་སྙོམས་ཀློག་ཁྱད་ཚིག་ཨ་ནི་པ་པ་བ་མཐའ་ཅན། ཨ་ནི་ཡང་བཀྱག་ནས་ཀློག་དཀར་བ། འཇམ་པ། བྱ་ཚིག་ཐམས་ཅད་བཀྱག་ནས་ཀློག་འགྲོ་བ། ཟ་བ། བཤད་པ། སྦྱངས་པ། ཚིག་ཕྲད་ཡོད་ས་གཅོད་མཚམས་ཞོག་ས། ཚིག་ཕྲད་ག་བ་ལ་ཡོད་ན་དེ་ལ་མཚམས་བཞག་ང་ཚོ་ཚང་མ་དེ་ལ་འཛོམས་ནས་གསུང་ཆོས་ཡག་པོ་ཞིག་ཞུས་པའི་རྗེས་ལ་རང་གི་ཕྱོགས་སུ་ལོག་རྒྱུ་ཡིན་ཏེ། བྱས་ཙང་ཕྲད་གང་ཡིན་པ་དེ་ལ་དེ་ཀློག་དགོས་དུས་ད་དེ་ཧ་གོ་བ་ཡིན་ན་བོད་ཡིག་ནང་ལོགས་ལ་ང་ཚོ་ཕང་ཅུ་ཨེ་ཤན་མེད་པ་ཡིན་ན་ཡང་དཀའ་ངལ་ཡོད་མ་རེད། ད་དེ་མི་མང་པོ་ཞེ་པོ་ཅིག་ལ་ཕན་སྲིད་དེ། དེ་ལས་སླ་པོ་འདུག་བ། དེ་འདྲའི་ཅིག་གི་བསམ་བློ་ཞིག་བཏང་ཐུབ་ན་ལས་སླ་པོ་ཅིག་ཆགས་ཀྱི་རེད། ད་ང་ཚོ་ཀློག་ཡོང་དུས་ཙམ་པ་ལ། དང་ལྷག་པར་དུ་འབྲི་མཁན་ཡིན་པ་ཡིན་ན་བོད་པའི་གི་མིང་ཚིག་གྲུབ་དེ་ཡག་པོ་ཡོད་མ་རེད། ག་རེ་ཟེར་ན་ཚིག་གྲུབ་རིང་པོ་ཞེ་པོ་བྲིས་ཡོད་རེད། ཚིག་གྲུབ་རིང་པོ་བྲིས་ཀྱི་ཡོད་ཙང་ག་བ་མཚམས་བཞག་གི་ཧ་གོ་མ་རེད། དཀོན་མཆོག་གསུམ་དབུ་ཐག་ག་བ་འདི་མཚམས་བཞག་ཡོད་ས་དེ་ཡོད་མ་རེད་བ། དེ་འདྲ་ཡིན་ཙང་དགེ་བཤེས་ཐུབ་བསྟན་སྦྱིན་པ་གིས་ཡང་བསམ་ཚུལ། ཕྲད་མང་པོ་བརྒྱབ་ནས་དཔེར་ན་ཆ་བཞག་ན་ངས་འདི་ལབ་ཡིན་ན། ཨ་ནི་ས་ཆ་མང་ག་སོ་རེད། ཕྱོགས་བཞི་མཚམས་བརྒྱད་ནས་ཕེབས་པའི་སྐུ་མགྲོན་མང་པོ་ཞིག་བཞུགས་ག་སོ་རེད། གནས་མཆོག་རྡོ་རྗེ་གདན་དང་ལྷན་དུ་འཛོམས་ནས་ཞོགས་པ་ཆོས་སྐོར་ར་ལ་བསྐྱོན་པ་དང་ཉིན་གུང་གསུང་ཆོས་བསྐྱོན་པ་ལ་སོགས་པའི་དགེ་ཆོས་རྣམས་ལེགས་པར་གྲུབ་ནས་རང་རང་གི་ཕྱོགས་སུ་ལོག་རྒྱུ་དེ་ནི་ཧ་ཅང་གི་གལ་གནད་ཆེན་པོ་ཞིག་ཡིན། ཚིག་གྲུབ་རིང་ང་བརྗོད་ལ་ད་ལྟ་ངས་ཐུང་ཐུང་བཟོས་དང་། དེ་ཡིན་ཙང་ཚིག་གྲུབ་ཏོག་ཙམ་ཐུང་ཐུང་བཟོ་དགོས་འདུག་ལབ་ནས་དེ་རེད། ད་ང་ཚོ་ད་འདི་ད་ང་གཉིས་ལ་བེད་སྤྱོད་ཞེ་དྲག་ཡོད་མ་རེད་མ་གཞི་རྩོམ་འབྲི་མཁན་ཅིག་ཡོད་རེད་བ། རྩོམ་འབྲི་མཁན་དེ་ཚོ་གི་ཚིག་གྲུབ་ཏོག་ཙམ་ཐུང་ཐུང་བཟོས་ཐུབ་ན་ཡག་ག་འདུག་ཨ། ཚིག་གྲུབ་ཐུང་སུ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 ། ད་དེ་ན་དེ་ང་ཚོ་ཨིན་ཇི་ང་ཚོ་ཞུ་ན་ཨིན་ཇི་ནང་དུ་ཞུ། Who's that? Where? ད་དེ་མང་པོ་མང་པོ་མེད་པ་བྱས། བྱས་ཙང་ཨིན་ཇི་ནང་ལོགས་ལ་ཡིན་ན་དེ་ཅིག་ག་རེ་ཟེར། Complex sentence ཡིན་ན་ཅིག་ཟེར་གྱི་འདུག་བ། མང་པོ་ཞེ་པོ་ཅིག་རྒྱག་ནས་འགྲོ་ཡ་ཅིག་དེ་ཞེ་དྲག་ཉུང་ཉུང་བྱས་ན་ཡག་འདུག་དེ་ཚིག་གྲུབ་ཐུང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 ་བཟོས་ཐུབ་ན། ད་དེ་ཅིག་ཧ་ཅིག་གོ་བ་ཡིན་ན་ཕལ་ཆེར་ཕལ་ཆེར་ང་ཚོ་ཡང་ལས་སླ་པོ་འདྲ་པོ་ཆགས་ཀྱི་ཡོད་རེད། ང་ཚོ་ཡང་ཀློག་ཡ་ལ་དཀའ་ངལ་གལ་ཆེན་པོ་གལ་ཡོད་མ་རེད། ད་ང་ཚོ་དཀའ་ངལ་ཆེ་ཤོས་གཅིག་གཞན་པ་གཅིག་ག་རེ་འཕྲད་ཀྱི་ཡོད་རེད་ཟེར་ལབ་ཡིན་ན། ག་རེ་ཀློག་ན་ཀློག་ཡ་ཡོད་རྒྱུ་དེ་འདྲ་ཡོད་རེད་བོད་པ་ནང་། ད་དེ་ཡར་ཀློག་དགོས་ཡོད་ན་མར་རྒྱག་དགོས་ཡོད་ན་ཡར་རྒྱག་དགོས་ཡོད་ན་གང་ཡིན་ཟེར་ན་སྟོང་པ་ཡོད་མ་རེད་བ། ད་དེ་སྟོང་པ་དེ་ཏོག་ཙམ་ཏོག་ཙམ་བཞག་དགོས་རེད་བསམ་གྱི་ཡོད། དཔེར་ན། ཚིག་གྲུབ་དེ་འདྲ་བཟོས་ཡོད་དུས་ཙམ་པ་ལ་ཤད་དེ་མང་ཙམ་རྒྱག་དགོས་རེད་ཟེར། ཤད་དེ་མང་ཙམ་བརྒྱབ་པ་ཡིན་ན། ཤད་བརྗོད་རོགས། ཤད་དེ་ཏོག་ཙམ་མང་ཙམ་མང་ཙམ་བརྒྱབ་པ་ཡིན་ན་ཨ་ནི་མཚམས་བཞག་ཡ་ལ་ཁྱད་པར་འདུག་ཨ། དེ་རེད་ཤག་དེ་གོ་བ་ལེན་ཡ་ད་ད་མ་ཉན་ལ་ཀློག་ཡ་ཁོ་རང་དཀའ་ངལ་ཆེ། དེ་ནས་གོ་བ་ལེན་ཡ་ལ་དཀའ་ངལ་ཆེ། ཡ་རེད་ལ། བཀའ་དྲིན་ཆེ་ཞུ་ཡ་རེད། ལ་ནས་ཡིན་ཡོད་ཀྱི་ད་བཀའ་མོལ་ཆུ་ཚོད་1་ཞུ་ཡ་དེ་ལོ་10་ཐེབས་ཐེབས་ལ་ཡག་ཨོ་ཙི་ད་དེ་ལྟ་བས། རྩེད་མོ་རྩེ་ད་ངས་འདི་ཡིན་ལབ་སོང་། ད་ལྟ་ང་ཚོ་སྐད་ཡིག་འདི་ནང་ལོགས་ལ་མིང་ཚིག་གཞན་པ་གི་ཚིག་བེད་སྤྱོད་བྱས་ཡོད། ང་ལ་ཁོ་རེ་ཡ་འགྲོ་དུས་ཁོ་རེ་ཡ་གི་སྐད་འདི་ཚོ་ནང་ལ་ང་འདི་ཚོང་ཁང་ནང་ལ་ཕྱིན་འདུག་བ། ཚོང་ཁང་ནང་ལ་ཡང་འགྲོ་དུས་ཚོང་ཁང་ལ་ཨེ་སི་ཀེ་ལེ་ཊར་ཨེ་སི་ཀེ་ལེ་ཊར་ཁོ་རང་ཚོའི་སྐད་ནང་བྲིས་འདུག་བ། ཡོད་རེད། འདི་ནང་བཞིན་ཇ་པན་སྐད་ལ་ཇ་པན་སྐད་ལ་ཕྱི་ལོགས་སྐད་མང་པོ་ཞིག་ཡོད་རེད། ད་དེ་ངེས་པར་དུ་ལེན་དགོས་འདུག་ཡོད་རེད་མ་ཚད་ཨིན་ཇིའི་ཐ་སྙད་ད་སྐབས་དེ་ཆ་བཞག་ན་སིཊ་བེལ་སིཊ་བེལ་ལོ་ཟེར་གྱི་འདི་ནང་བཞིན་སིཊ་བེལ་གྱི་ག་ཚོད་རེད། དམིགས་བསལ་གྱི་ཁ་སྐད་ཡོད་མ་རེད། གང་ཡིན་ཟེར་ན་ཁོ་བྱུང་སའི་ད་ག་རང་དེ་ནས་དེ་བྱེད་ཀྱི་སྐད་ད་ག་ཚོད་རེད། རང་ས་བཞག་ཅིག་རྒྱུག་པ་དང་ཐལ་ལོ་རྒྱུག་པ་དང་ཅིག་མ་ལོག་ས་དེ་དེ་དེ་མིང་ཚིག་དེ་ཚོ་ད་གིན་ལབ་པ་ནང་བཞིན་ཡིན། མིང་ཚིག་དེ་ཚོ་གྲས་ལ་རང་འཇགས་བཞག་ཐུབ་ན། ཁྱབ་ཡ་དང་སྤྱི་ཚོགས་ནང་ལ་ཁྱབ་ཡ་ལས་སླ་པོ་ཞིག་ཡོད་ས་རེད་བ། ལྷག་པར་དུ་དར་ཚར་བ་དེ་གས་དར་ཚར། དར་མ་ཚར་བ་ཅིག་ལ་མ་གོ་བ་ཟེར་ད་དེ་གས་དེ་ནི་དེ་བྱེད་པོ་འདུག་བ། ཐ་སྙད་ཆ་ཚང་གི་ཡོད་མ་ཟད་ཨ་ཡ་དེ་ད་ལག་པ་ཁ་པར་དེ་ཞིབ་ཅིག་དར་ཚར་བ་ད་ཁོ་དེ་ཐུག་དེ་བྱེད། རིན་ཆེ་ད་ཡིན་གྱི་ཤ་ཡ་དེ། ཨ་མ་འོ་ཤུ་ཤེས་ས། དོར་ཡག་པོ་ཅིག་དེ་ནང་བྲིས་ནང་ས་ང་རས་ད་གི་ད་ག་རང་ཐ་མ་དེ་གི་ཤ་ལ་ནི་ང་ཚོ་ད་གཞོན་སྐྱེས་ཚོ་ལ་ད་བོད་སྐད་སྦྱང་སྟངས་དང་ད་དེ་ཕ་གི་ཤ་ལ་ད་ང་ཚོ་བོད་ཡིག་རང་ལ་ཡ་རང་ལ་བརྟེན་བྱས་སོ་སོའི་འཚོ་བ་ཕྱིད་ཡ་ཡོད་རེད་ཟེར། ད་ལྟ་ལྷག་པར་དུ་དེ་མཐོ་སློབ་ནང་ལ་སློབ་གཉེར་གནང་ཡ་དང་དེ་འདྲས། འདི་བྱས་བྱས་ཨ་ནི། ད་མདོར་བསྡུས་པོ་བྱས་བྱས་ང་ཚོ་འདི་ཞིག་གནང་རོགས་གནང་། ཕྱི་རྒྱལ་གྱི་བསྡད་མཁན་གྱི་ད་ང་ཚོ་གི་རྣམ་པ་ཚོ་ལ་གཞོན་སྐྱེས་རྣམ་པ་ཚོ་ཕ་མ་རྣམ་པ་ཚོ་ལ་ཨ་ནི་འདི་ཞིག་ལབ་ཡ་དེ་བོད་ཡིག་བོད་སྐད་བེད་སྤྱོད་བཏང་ཡ་གི་སྒང་ལ་ཨ་ནི་བཀའ་མོལ་གནང་རོགས་གནང་ཞུ་ཡིན། ལགས་སོ། ད་འདི་འདི་དང་ཚར་སོང་། འདི་ཞིག་ལབ་ཡ་དེ་མི་ཉན་པ་འདི་དང་ཚར་སོང་ད་ད་ག། འདི་ཡི་ཁྱི་ཚོ་སྐད་རྒྱག་གི་འདུག་ད་འདི་ཡག་ཐག་རང་རང་ཟེར་སོང་། རྩེད་མོ་རྩེ་འདི་ད་ཁྱེད་རང་དེ་འདྲའི་སྐོར་ལ་ཁྱེད་དེ་འདྲའི་བརྙན་འདྲ་བོ་མ་ངས་མང་པོ་ཅིག་བཤད་མྱོང་ཡོད། ད་སྙིང་པོ་འདྲ་བོ་ཅིག་མ་ཅིག་ཞུས་བཞག་པ་ཡིན་ན། ནང་ལ་བོད་ཡིག་བསླབ་མ་ཐུབ་པ་ཡིན་ན་ཡང་བོད་སྐད་བསླབ་ཐུབ་པ་ཅིག་ཆགས་ཐུབ་ན་དཔེ་དགེ་མཚན་ཆེན་པོ་འདུག་ཨ་ནི་བོད་སྐད་བསླབ་ཡ་འདི་ནི་འཛིན་གྲྭ་ཚོགས་དགོས་ཡ་མི་འདུག་ཨ་ནི་མཉམ་དུ་མཉམ་དུ་ལ་ག་དུས་ནས་བོད་སྐད་རྒྱབ་ཡ་གི་ཁོར་ཡུག་ཅིག་ཡོད་པ་ཡིན་ན་ཨ་ནི་རང་བཞིན་གྱིས་ཤེས་འགྲོ་ཡ་ཅིག་རེད་ཤག་ཨ་ནི་འདི་ལ་སྐྱོན་ཆ་ཆེན་པོ་གཅིག་འདི་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན་ཕྲུ་གུ་འདི་ཚོ་གྲས་ཀྱིས་བོད་སྐད་ནོར་སོང་ན་བོད་སྐད་ནོར་སོང་ཟེར་ནས་ལབ་རྒྱུ་མེད་པ་རེད། དེ་གལ་ཆེན་པོ་གཅིག་རེད། དཔེར་ན་ཆ་བཞག་པ་ཡིན་ན་ང་དེ་རིང་ཕ་གིའི་གྷར་ཌེན་ནང་ལ་འགྲོ་གི་ཡོད་ཟེར་ལབ་སོང་། གྷར་ཌེན་མ་ལབ། ལྡུམ་ར་ལབ་ཟེར་ཡ་ཅིག་ཡོད་རེད་བ། དེ་རྩ་བ་ཉིད་ནས་ལབ་ཡ་མི་འདུག་དེ་ལབ་པ་ཡིན་ན་ཕྲུ་གུ་དེ་གིས་བོད་སྐད་རྒྱབ་ཡ་གི་སེམས་ཤུགས་དང་གདེང་ཚོད་བརླག་འགྲོ་གི་ཡོད། ག་དུས་ཡིན་ནའི་བཅོས་བྱེད་ཡ་ཡོད་མ་རེད་ཟེར་གྱི་འདུག་བ། དེང་སང་ཚེ་སང་ཁ་རིང་པོ་དེ་ཚོ་གིས། ཨ་ནི་ཁོ་ནོར་ན་ནོར་བཅུག་ཤེས་རེད་ཟེར་ན་ནོར་ན་ཡང་བཅོས་ཐབས་ཡོད་རེད། བཅོས་ཐབས་ག་འདྲས་བཅོས་རེད་ཟེར་ན་ང་ཕ་གིའི་གྷར་ཌེན་ལ་ཕྱིན་ཡིན་ད་ཟེར་ལབ་ཡིན་ལབ་སོང་ན། ཨ་ལས་ཨ་ནི་ལྡུམ་ར་ནང་ལ་ག་འདྲས་འདུག་བྱས་ནས་ཕར་ལབ་བཞག་པ་ཡིན་ན། བཅོས། ཁོ་ལ་ནོར་འཁྲུལ་གཏན་མེད་པ་ཅིག་ལ་ཁོ་གི་རང་བཞིན་གྱིས་ཧ་གོ་འགྲོ་ཡ་ཅིག་ད་འདི་བཟོ་དགོས་ཡ་དེ་གལ་ཆེ་ཤོས་རེད། དེང་སང་ང་ཚོ་ཁ་ཤས་ཀྱིས་བོད་སྐད་ཁོ་ར་རྒྱག་གི་ཡོད་མ་རེད། རྒྱག་གི་མ་རྒྱག་མཁན་དེ་ཚོ་དེ་ལ་ང་ལ་ཐབས་ཤེས་གང་ཡང་མི་འདུག་དེ་རྒྱག་དགོས་རེད་ལབ་ཡ་དེ་རེད་རོ། ད་རྒྱག་མཁན་དེ་ཚོ་དེ་ལ་སྐྱོན་ཆེ་ཤོས་ཅིག་འོ་འདི་འདུག་ད་ལམ་སང་བཅོས་ཡ་ཅིག་དེ་མ་ལབ། Good morning འདྲ་ལབ་ར། Good morning མ་ལབ། མ་ལབ་ལབ་ཡ་ཅིག་དེ་ལབ་བསྡད་ན་ཨ་ལས་ད་མ་སྐད་ཆ་བཤད་ཡ་ཁོ་ར་མཚམས་བཞག་འདུག་ར། དེ་ལས་ད་ཞོགས་པ་བདེ་ལེགས་མཉམ་དུ་མཉམ་དུ་ལབ་བཞག་པ་ཡིན་ན། ཨ་ནི་ཁོ་རང་མཉམ་དུ་མཉམ་དུ་ཨ་བ་ཊར་བྱུགས་ཚར་ཡིན། ཨ་ལས་ཁྱེད་རང་མར་བྱུགས་པས་ལབ་བཞག་ན། ནང་བཞིན་ནང་བཞིན་ནང་ད་འདི་གལ་ཆེ་ཤོས་རེད་ཤག་འོ་འདི་གལ་ཆེ་ཤོས་རེད་ཤག་ལགས་ལགས་སོ། ད་འདི་ང་རང་ཚོ་ཉམས་མྱོང་ངང་ནས་ལགས་ལགས་སོ། བྱས་ཙང་གང་ཡིན་ཟེར་ན་ང་ཚོ་ཆུང་ཆུང་སྐབས་ལ་དབྱིན་ཇི་སྦྱང་དུས་ཡོད་དེ་ག་རང་ཚོ་སོང་། དེ་ག་སོང་རེད། ང་ཚོ་དབྱིན་ཇི་ཚིག་མང་དག་ནི་ངས་བོད་སྐད་བཅུག་བཞག་གི་ཡོད་པ། I went to ཚོགས་འགྲོ་ལ་ཞིག་ཨ་ནི་རྒན་ལགས་དེ་གིས་མར་འགྲེལ་བཤད་རྒྱག་ཡོང་དུས་ཙམ་པ་ལ་ཚོགས་དེ་དབྱིན་ཇི་ནང་ལོགས་ལ་ཕར་ལབ་ཡོང་དུས་ཨ་ནི་ར་འཕྲོད་འགྲོ་འདུག་ཨ་ལས་ཚིག་དེ་ཡིན་པ་འདྲ་བསམ་ནས་འགྲོ་ཅིག་ ང་ཚོ་ཐུགས་རིག་པ་བཀྲ་པོ་ཡོད་ཙང་ད་ལགས་སོ། ལགས་སོ། ལགས་སོ། ཨ་ནི་བཀའ་དྲིན་ཆེ་ཞུ་གི་ཡིན། བཀའ་དྲིན་ཆེ། ད་དེ་ རྩ་ཆེན་དུས་ཚོད་ད་ག་རང་བཏང་གནང་བྱས། ཨ་ནི་བྱས་ཙང་། བཀའ་སློབ་གནང་པ་ཨ་ནི་ དཔེ་དགའ་བོ་བྱུང་། ང་ཚོ་ཐེངས་མ་དང་པོ་ཐུག་གི་ཡོད་རེད། ངས་རྒྱུས་སུ་ཁེལ་ཡོད་མ་རེད་དེ། ད་འདི་ཚོ་ག་ལ་ང་ཚོ་གན་ཀ་མེད་ཤོང་དཔེ་སྐྱིད་པོ་བྱུང་། དེ་ང་ཚོ་ད་ག་སོ་རེད། ང་ཚོའི་མཐར་ཐུག་དམིགས་ཡུལ་དེ་ཆགས་པ།